This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་20་དང་། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་6་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲེན་པ་ཝར་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ལགས་དང་འཆི་མེད་ཅན་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་གཤམ་རིམ་པས་ངོ་སྤྲོད་ཞུ་གི་ཡིན། ལས་རིམ་ཁག་གི་ཐོག་མར་འདི་ལོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་རྒྱ་གར་རྒྱལ་ས་ལྡི་ལིའི་ནང་བསྐྱངས་འཆར་གནང་བ་དེར་འགྱུར་བ་ཕྱིན་ཏེ། ད་ཆ་མཛད་རིམ་དེ་བཞུགས་སྒར་རྡ་རམ་ས་ལར་གནང་འཆར་འདུག་པ་སོགས་ད་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་སུད་སི་ནང་ལ་ཕེབས་ནས་སུད་སི་གཞིས་ཁོངས་བོད་མི་ཚོ་དང་ཐུག་འཕྲད་ཀྱིས་བཙན་བྱོལ་བོད་མིའི་དང་བླངས་དཔྱ་ཁྲལ་དེ་བཞིན་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ལག་འཁྱེར་ཞིག་ཡིན་པའི་སྐོར་གསུངས་ཡོད་པ། སུད་སི་མི་མང་ངོས་ནས་བོད་སྤྱི་པའི་ལས་དོན་ཐོག་ལ་ཡང་ཕྱག་ལས་སྔ་མ་ནས་དཔེ་མི་སྲིད་ཡག་པོ་གནང་ཡོད་རེད། ད་དུང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ད་ལྟའི་གནས་སྐབས་ཡིན་ནའི་སྔོན་མ་དང་མ་འདྲ་བའི་མི་འབོར་ཆེ་རུ་ཕྱིན། ཡང་ཀ་ལི་ཧྥོར་ནི་ཡའི་ཨར་བན་གྲོང་སྡེ་ལྷན་ཚོགས་ནང་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་རྒྱབ་སྐྱོར་གྱི་སྤྱི་བསྒྲགས་ཤིག་སྤེལ་འཆར་ཡོད་པ། ཕྱི་ཟླ་3་པའི་ཚེས་པ་10་འདི་ཨ་ནི་བོད་པའི་ཉིན་མོ་ཡིན་ཞེས་ཁོང་ཚོ་སྲུང་བརྩི་བྱེད་ཀྱི་ཡིན་ཞེས། ད་འདི་ཁོ་རང་ཚོ་གི་ཁ་ནས་བཤད་པ་གཅིག་པུ་མ་རེད། འདི་ཨ་ནི་འདི་གྲོང་ཁྱེར་གྱི་ཅིག་ཡིག་ཆ་ནང་ལ་འདི་འཁོད་བསྡད་ཀྱི་རེད། འདི་སོང་ཙང་ཨ་ནི་ད་ལྟ་ང་ཚོ་གི་ཁ་ལི་ཧྥོར་ནི་ཡ་ཙམ་མ་རེད། དེ་ནས་གནད་དོན་གླེང་མོལ་གྱི་ལེ་ཚན་ནང་ཆོ་འཕྲུལ་དུས་ཆེན་དང་ལྷ་ལྡན་སྨོན་ལམ་ཆེན་མོའི་ལོ་རྒྱུས་བྱུང་རིམ་དང་འབྲེལ་བའི་སྐོར་ལ་གླེང་མོལ་ཞུས་པ་ཅིག་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཐོག་མར་དེ་རིང་གི་གསར་འགྱུར་གསན་གནང་གི་རེད། འདི་ལོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་རྒྱ་གར་རྒྱལ་ས་ལྡི་ལིའི་ནང་བསྐྱངས་འཆར་གནང་བ་དེར་འགྱུར་བ་ཕྱིན་ཏེ། ད་ཆ་མཛད་རིམ་དེ་བཞུགས་སྒར་རྡ་རམ་ས་ལར་གནང་འཆར་ཡོད་འདུག་དེ་ཡང་ད་རིང་རྒྱ་གར་གྱི་Hindustan Times་ཉིན་རེའི་གསར་ཤོག་ཐོག་གནས་ཚུལ་སྤེལ་བར་གཞིགས་ན། སྔོན་འཆར་ལྟར་ན་དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དེ་འདི་ལོའི་ཕྱི་ཟླ་4་པའི་ཚེས་1་ཉིན་རྒྱ་གར་རྒྱལ་ས་ལྡི་ལི་ནང་ཡོད་པའི་ཐཱག་རཱ་ཇ་རྩེད་ཐང་ཆེན་མོའི་ནང་བསྐྱང་རྒྱུ་གནང་ཡོད་པ་མ་ཟད། མཛད་སྒོ་དེའི་ཐོག་རྒྱ་གར་གྱི་སྲིད་བློན་ཟུར་པ་Doctor Manmohan Singh་དང་གཞུང་འཛིན་BJP་ཚོགས་པའི་དབུ་ཁྲིད་མཐོ་གྲས་ཡིན་པ་སྐུ་ཞབས་L.K. Advani་སོགས་སྐུ་མགྲོན་དུ་གདན་འདྲེན་ཞུས་ཡོད་ཀྱང་། ཉིན་ཤས་གོང་རྒྱ་གར་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེ་P.K. Sinha་ཡིས་རྒྱ་གར་དབུས་གཞུང་གི་ལྷན་ཁང་ཁག་ལ་བཀའ་རྒྱ་ཞིག་གནང་བའི་ནང་། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུར་གཞི་རྒྱ་ཆེ་བའི་མཛད་སྒོ་ཞིག་བསྐྱང་འཆར་ཡོད་པ་མ་ཟད། མཛད་སྒོ་དེའི་ཐོག་རྒྱ་གར་གྱི་ཆེས་མཐོའི་དཔོན་རིགས་སྐུ་མགྲོན་དུ་གདན་འདྲེན་ཞུ་འཆར་ཡོད་ཀྱང་། མཛད་སྒོ་དེའི་ཐོག་རྒྱ་གར་གྱི་དཔོན་རིགས་དང་གཞུང་འབྲེལ་ལས་བྱེད་ཚོས་མཉམ་ཞུགས་བྱ་རྒྱུ་འོས་འཚམ་མིན་པར་སོང་། དེ་ལྟར་མི་ཡོང་བ་བྱེད་དགོས་ཞེས་གསལ་ཡོད་ཅིང་། བརྒྱུད་ལམ་ཁག་ཅིག་ནང་རྒྱ་གར་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེའི་བཀའ་ཁྱབ་དེ་བཞིན་རྒྱལ་ཁབ་དེའི་ཕྱི་སྲིད་དྲུང་ཆེ་ཝི་ཇེ་གོག་ལེ་ཡི་བརྒྱུད་སྐུལ་གྱི་ཐོག་ནས་བྱུང་བ་ཞིག་ཡིན་སྐོར་གསལ་འདུག་པ་ལྟར། གང་ལྟར་རྒྱ་གར་གཞུང་གིས་གོང་ཞུས་བཀའ་ཁྱབ་དེ་བཏང་བའི་རྗེས། ད་ཆ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དེ་རྒྱ་གར་རྒྱལ་ས་ལྡི་ལིར་མིན་པར་བཞུགས་སྒར་རྡ་རམ་ས་ལར་བསྐྱང་རྒྱུ་ཡིན་པ་མ་ཟད། མཛད་སྒོ་དེ་ཉིན་གཅིག་སྔ་སྣུར་གྱིས་ཕྱི་ཟླ་3་པའི་ཚེས་31་ཉིན་བསྐྱང་རྒྱུ་ཡིན་པར། འགྱུར་བ་དེའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ལ་དགོངས་ཚུལ་བཀའ་འདྲི་ཞུས་པའི་ལན་དུ། རྒྱ་གར་གཞུང་ལ་མཛད་དཀའ་ཡོད་པ་ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་འདུག་འོན་ཀྱང་རྒྱ་གར་གཞུང་མང་གཉིས་ནི་ང་ཚོ་བོད་མི་ཚོར་བཀའ་དྲིན་ཧ་ཅང་ཆེན་པོ་ཡིན་ཅེས་གསུངས་འདུག་པ་དང་། ཡང་ད་ལམ་གྱི་བརྡ་ཁྱབ་དེ་ཡིས་རྒྱ་གར་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་པའི་རྟགས་མཚན་ཞིག་ཡིན་མིན་དྲི་རྩད་བྱས་པའི་ལན་དུ། རྒྱ་གར་ཕྱི་སྲིད་ལྷན་ཁང་གིས་འདི་ཚེས་2་ཉིན་ལན་འདེབས་གནང་བའི་ནང་། རྒྱ་གར་གཞུང་གིས་བོད་ཀྱི་གོང་ས་ཏཱ་ལའི་བླ་མའི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་ཕྱིན་མེད་ཅེས་གསུངས་ཡོད་པའི་གནས་ཚུལ་བཀོད་འདུག་སྤྱི་ཟླ་3་པའི་ཚེས་10་གཡས་གཡོན་དུས་དྲན་ཉིན་མོར་ རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་བྱས་པ་སོགས་ཀྱི་ཐོག་ནས་བོད་མི་ཚོར་འཇིགས་སྐུལ་གྱི་རྣམ་པ་ཞིག་སྟོན་བཞིན་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྙན་ཐོ་འདོན་སྤེལ་བྱས་པའི་ནང་བཀོད་འདུག། སྤྱི་ཚེས་5་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདོན་སྤེལ་གནང་བའི་སྙན་ཐོ་དེའི་ནང་། 2018་ལོའི་སྤྱི་ཟླ་3་པའི་ཚེས་2་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ། ལྕགས་ཀྱི་གྱང་ཞེས་འབོད་པའི་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་བྱས་ནས། རྒྱ་ནག་གཞུང་གིས་བརྗོད་པའི་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་60་འཁོར་བའི་དུས་དྲན་ལ་སྲུང་བརྩི་ཞུས་ཡོད་པ་རེད། དམག་དོན་སྦྱོང་བརྡར་དེའི་ནང་རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་དང་རྒྱ་ནག་དྲག་ཆས་དམག་དཔུང་མཉམ་ཞུགས་བྱས་ཡོད་པ་དང་། གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་དེའི་ཐོག་ནས་བོད་དེ་བཞིན་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོར་དམག་དོན་རྟེན་གཞི་ཞིག་དང་ཆབ་སྲིད་བརྟན་ལྷིང་གི་གལ་ཆེའི་རང་བཞིན་ཞིག་མཚོན་ཐུབ་ཀྱི་ཡོད་ཅིང་། དེ་ལྟར་གྱི་ཐལ་སྐྱོད་ཀྱི་གནས་སྟངས་འོག་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་དེ་རིགས་རྩ་བའི་ཆ་ནས་ལོ་ལྟར་སྤྱི་ཟླ་3་པའི་ནང་ལ་སྤེལ་གྱི་ཡོད་པ་དེས། རྒྱ་ནག་གཞུང་གིས་བོད་ནང་ལ་བརྟན་ལྷིང་མེད་པའི་གནས་སྟངས་ལ་སེམས་འཚབ་ཡོད་པ་ཞིག་མཚོན་ཐུབ་ཀྱི་ཡོད་པའི་སྐོར་སྙན་ཐོ་དེའི་ནང་བཀོད་འདུག། ད་རེས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་དམག་དོན་སྦྱོང་བརྡར་བྱེད་པའི་སྐབས་དེར། བོད་ཤར་ཕྱོགས་མདོ་སྨད་སྐུ་འབུམ་དགོན་དུ་ལོ་རེའི་ལྔ་མཆོད་མཆོད་པའི་སྐབས་མི་མང་མཆོད་མཇལ་དུ་ཕེབས་མཁན་ཚོར་རྒྱ་ནག་གཞུང་གི་དྲག་ཆས་དམག་མིས་འགྲེམས་འཇོག་བྱས་ནས་དམ་དྲག་ཤུགས་ཆེ་བྱས་ཏེ། དེའི་ཁུལ་དུ་དམག་དོན་རྟེན་གཞི་ལྟ་བུའི་མཐོང་སྣང་བྱུང་ཡོད་ཅིང་། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཐོག་ད་རེས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་དམག་དོན་སྦྱོང་བརྡར་དེ་ནི་གཞུང་ཕྱོགས་ནས་སྤྱི་ཚོགས་བརྟན་ལྷིང་བཟོ་རྒྱུའི་ཆོད་སེམས་མཚོན་པ་ཞིག་ཡིན་ལུགས་གནས་ཚུལ་སྤེལ་ཡོད་པ་རེད། གནས་ཚུལ་དེ་ཚོའི་ཐོག་ནས་རྒྱ་ནག་གཞུང་གིས་གཞུང་ཕྱོགས་དང་བསམ་ཚུལ་མི་མཐུན་མཁན་ཚོར་རྡུང་རྡེག་དང་། མི་མང་ཚོས་རྒྱ་ནག་གུང་ཁྲན་གཞུང་ལ་བརྩི་བཀུར་ཞུ་བཅུག་སྟེ། རྒྱ་ནག་གཞུང་གིས་བོད་ས་མཐོར་དཔལ་འབྱོར་དང་འཐབ་ཇུས་སོགས་ཀྱི་དམིགས་ཡུལ་སྒྲུབ་བཞིན་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་སྙན་ཐོའི་ནང་བཀོད་འདུག། ད་རིང་བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་དུ། ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་དྲུག་པ་དབུ་འཛུགས་གནང་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པའི་ནང་། དེ་རིང་ལྷན་ཚོགས་དབུ་འབྱེད་ཀྱི་མཛད་སྒོར་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས། ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་གི་འགན་འཛིན་ཚེ་རིང་བསམ་གྲུབ་ལགས། ཤེས་རིག་དེང་སྲོལ་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། སམ་བྷོ་ཊ་བོད་སློབ་སྤྱི་ཁྱབ་འགན་འཛིན་རྣམ་རྒྱལ་ཡར་འཕེལ་ལགས། རྡ་ས་བོད་ཁྱིམ་གྱི་སྤྱི་ཁྱབ་ཤེས་ཡོན་ངེས་སྟོན་པ་བསོད་ནམས་སྲིད་སྤྱི་ལགས། མ་སུ་རི་བོད་ཁྱིམ་གྱི་ཤེས་ཡོན་འགན་འཛིན་པ་སངས་དོན་གྲུབ་ལགས། ས་རཱ་མཐོ་སློབ་ཀྱི་སློབ་དཔོན་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས། ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ལྷག་པ་ཚེ་རིང་ལགས། བལ་ཡུལ་གངས་ཅན་བདེ་རྩའི་ཤེས་ཡོན་འགན་འཛིན་རབ་རྒྱས་ལགས་བཅས་ཀྱིས་མཉམ་ཞུགས་གནང་ཡོད་པ་དང་། ཐེངས་འདིའི་ལྷན་ཚོགས་ཐོག་སྔ་ལོའི་གྲོས་འཆར་བསྐྱར་ཞིབ་དང་། སློབ་སྡེ་སོ་སོའི་ཤེས་ཡོན་ལྷན་ཚོགས་ཀྱི་གྲོས་ཆོད་ལག་བསྟར་ཇི་ཞུས་དང་། ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་གནད་དོན་ཐོག་སློབ་ཁག་སོ་སོའི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་རྒྱུ་སྤྱི་དང་། བྱེ་བྲག་ཏུ་བདུན་ཕྲག་གཅིག་ནང་གཞི་རིམ་གོང་མ་དང་བར་མ་འོག་མ་གསུམ་ལ་ཚོགས་ཐེངས་ཇི་ཙམ་གནང་དགོས་མིན་ཇི་གལ་སྐོར། དེ་བཞིན་བོད་པའི་མོན་ཊ་ས་རིའམ་བྱིས་པར་སློབ་སྦྱོང་སྤྲོད་རྒྱུའི་ལམ་ལུགས་ཤིག་རྡ་ས་བོད་ཁྱིམ་དང་མཉམ་འབྲེལ་གྱི་ཐོག་ནས་བསླབ་གཞི་རྩ་འཛིན་གཏན་འབེབས་གནང་འཆར་ཚོགས་ཆུང་གསར་འཛུགས་གནང་ཕྱོགས་དང་། ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་མ་འོངས་པར་ལས་འཆར་སྤེལ་ཕྱོགས། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་རྣམ་པས་ལོ་གཅིག་ནང་སློབ་སྡེ་ཁག་ལ་གཟིགས་སྐོར་གནང་ཕྱོགས། དཔེ་དེབ་བསྐྱར་ཞིབ་ཚོགས་མི་བསྐོ་གཞག་གནང་ཕྱོགས་ཇི་གལ་སྐོར་སོགས་བཀའ་བསྡུར་གནང་རྒྱུའི་འཆར་གཞི་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་རྩ་ཁྲིམས་ནང་ལ་འཁོད་པའི་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་ཡུན་ལོ་ངོ་ལྔ་ཚན་གཉིས་ལྷག་འཁུར་མི་ཆོག་པའི་ནང་དོན་མེད་པ་བཟོ་རྒྱུ་ད་ལྟ་འཚོགས་བཞིན་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་ལ་བཏོན་ཡོད་འདུག། གཟའ་ཉི་མའི་ཉིན་འཚོགས་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་རྒྱ་ནག་གུང་ཁྲན་ཚོགས་པའི་དབུས་རྒྱུན་ལས་ཀྱིས་བཏོན་པའི་རྒྱ་ནག་གི་རྩ་ཁྲིམས་ནང་ལ་འཁོད་པའི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་བཀག་ལོ་ལྔ་ཚན་གཉིས་རེ་ལས་འཁུར་མི་ཆོག་པའི་དོན་ཚན་མེད་པ་བཟོ་རྒྱུའི་གྲོས་འཆར་བཏོན་ཡོད་པ་དང་། གྲོས་འཆར་དེ་བཞིན་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་19འི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གསལ་སྟོན་བྱས་ཡོད་ཅིང་། གྲོས་འཆར་དེར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་གྲོས་མོལ་བྱས་པ་བརྒྱུད་དངོས་སུ་ཁྲིམས་ཐོག་ནས་ལག་བསྟར་བྱེད་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་བཀག་ཉེས་མེད་བཟོ་རྒྱུའི་ནང་དོན་ཁྲིམས་ཐོག་ནས་གཏན་འབེབས་བྱ་རྒྱུའི་གྲོས་འཆར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་ལ་བཏོན་པའི་རྗེས། རྒྱ་ནག་མི་དམངས་མང་པོ་ཧང་སངས་ཡོད་ཅིང་། རྒྱ་ནག་གཞོན་ནུའི་ཚགས་ཤོག་དང་པིང་ཏའོ་ཚགས་ཤོག་སོགས་ཀྱི་རྩོམ་སྒྲིག་འགན་འཛིན་གནང་མྱོང་མཁན་སྐུ་ཞབས་ལི་ཐའོ་ཐུང་སོགས་མི་སྣ་ཁག་ཅིག་གིས། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མ་ཚུགས་སྔོན། ཁོང་ཚོ་གནས་སྡོད་གནང་ཁུལ་པེ་ཅིན་མི་དམངས་འཐུས་མི་ཚོགས་ཆེན་དུ་ཡོངས་ཁྱབ་ཡི་གེ་བཏང་ནས། གྲོས་འཆར་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དུ་བཏོན་རྒྱུར་ངོ་རྒོལ་གནང་རྒྱུའི་འབོད་སྐུལ་ཞུས་ཡོད་པ་དང་། ད་རེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་ལ་གྲོས་འཆར་དེ་དངོས་སུ་བཏོན་པའི་གནས་ཚུལ་གསན་དུས། ཞི་ཅིན་ཕིང་གིས་དེ་ལྟར་བྱ་སྲིད་ཀྱི་མ་རེད། བྱ་སྲིད་ཀྱི་རེད་བསམ་པ་མ་བྱུང་ཞེས་གསུངས་ཡོད་པ་མ་ཟད། ཁོང་དང་ཁོང་ལྟ་བུའི་བསམ་ཚུལ་འཛིན་མཁན་ཚོས་རྒྱ་ནག་གི་རྩ་ཁྲིམས་ནང་ལ་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་བཀག་ལྔ་ཚན་གཉིས་རེ་ལས་འཁུར་མི་ཆོག་པའི་ནང་དོན་མེད་པ་བཟོ་རྒྱུར་ངོ་རྒོལ་གྱི་རྣམ་འགྱུར་སྟོན་རྒྱུ་ཡིན་པ་གསུངས་ཏེ། གལ་སྲིད་དེ་ལྟར་གྱི་རྣམ་འགྱུར་སྟོན་མཁན་མེད་ཚེ། རྒྱ་ནག་མི་མང་ཚང་མས་དེར་རྒྱབ་སྐྱོར་ཡོད་པ་མཚོན་གྱི་རེད་ཅེས་ཧྥ་རན་སི་གསར་འགྱུར་བརྒྱུད་ལམ་གྱི་དྲི་བར་ལན་འདེབས་གནང་སྐབས་གསུངས་འདུག། ད་རེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་ལ་བཏོན་པའི་རྩ་ཁྲིམས་ལ་བསྐྱར་བཅོས་ཀྱི་ནང་དོན་ཁག་ནང་། གོང་ཞུས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་བཀག་ངེས་མེད་བཟོ་རྒྱུ་ཕུད། དེ་བཞིན་རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་ལ་འགོ་ཁྲིད་བྱ་རྒྱུའི་ནང་དོན་རྩ་ཁྲིམས་ནང་ལ་འཁོད་ཡས་དང་། དེ་མིན་རྒྱ་ནག་ནང་ལ་ལྟ་ཞིབ་ལྷན་ཁང་ཞེས་པ་གསར་འཛུགས་བྱ་རྒྱུའི་སྐོར་ཡང་བཏོན་ཡོད་པ་རེད། Linguistic Society of America ཞེས་ཨ་རིའི་སྐད་ཡིག་རིག་པའི་ཞིབ་འཇུག་དང་སློབ་གཉེར་ཚོགས་པ་ཞེས་པས་བོད་ཡིག་སློབ་གསོའི་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་རྒྱབ་སྐྱོར་གནང་འདུག། དེ་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་བོད་རང་དབང་ལས་འགུལ་ཚོགས་པས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། འདི་ལོའི་ཕྱི་ཟླ་དང་པོའི་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ཐོག་ཁྲིམས་བཤེར་བྱས་པའི་རྗེས། བོད་རང་དབང་ལས་འགུལ་ཚོགས་པས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་སྐོར་ཨ་རིའི་སྐད་ཡིག་རིག་པའི་ཚོགས་པ་དེར་འབྲེལ་གཏུག་བྱས་པར། ཚོགས་པ་དེ་ཡིས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། འབོད་སྐུལ་དེའི་ནང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རང་གི་སྨྲ་བརྗོད་རང་དབང་བེད་སྤྱོད་བྱས་པ་ཙམ་ལ། རྒྱ་ནག་གཞུང་གིས་ཁོང་ཉེས་ཅན་པ་ཞིག་ཏུ་བརྩིས་པ་དེར་ང་ཚོས་ངོ་རྒོལ་ཡོད། གཞུང་གི་སྲིད་བྱུས་ཐོག་བསམ་ཚུལ་བརྗེ་རེས་དང་སྐྱོན་བརྗོད་བྱེད་ཆོག་པའི་རང་དབང་ནི་སྲུང་སྐྱོབ་བྱེད་དགོས་པ་ལས། དེ་དག་ནག་ཉེས་ལ་བརྩི་བ་ནི་མ་འོས་པ་ཞིག་རེད་ཅེས་གསུངས་ཡོད་པ་དང་། ཡང་། ཨ་རིའི་སྐད་ཡིག་རིག་པའི་ཞིབ་འཇུག་ཚོགས་པ་ཟེར་བ་དེ་ཡིས་ཚན་རིག་གི་ཐོག་ནས་སྐད་ཡིག་ཅིག་དང་དེ་བཞིན་སྐད་ཡིག་གི་སྤྱི་ཚོགས་ཀྱི་དགོས་མཁོ་ཇི་འདྲ་སྒྲུབ་ཀྱི་ཡོད་པའི་སྐོར་སློབ་གཉེར་དང་ཞིབ་འཇུག་གནང་གི་ཡོད་པ་མ་ཟད། སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་རང་དབང་འཐབ་རྩོད་ལ་ཡང་རྒྱབ་སྐྱོར་གནང་མཁན་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་རྒྱབ་སྐྱོར་གྱི་གཏམ་བཤད་སྤེལ་ཡོད་པ་རེད། གཟའ་ཟླ་བའི་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་སྲིད་བློན་ལི་ཁེ་ཆང་གིས་སྲིད་གཞུང་གི་ལས་དོན་སྙན་སྒྲོན་གཏམ་བཤད་སྤེལ་སྐབས། མི་དམངས་འཐུས་ཚོགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ལ་བསྐྱར་བཅོས་ཀྱི་ནང་དོན་ཐོག་འོས་ཤོག་མ་འཕེན་གོང་། འཐུས་མི་ཚང་མས་རྒྱ་ནག་གུང་ཁྲན་ཚོགས་པ་དང་འགོ་ཁྲིད་ཞི་ཅིན་ཕིང་གི་མཐའ་འཁོར་དུ་མཐུན་སྒྲིལ་དམ་ཟབ་བྱས་ནས་ནུས་ཤུགས་གཅིག་སྒྲིལ་གྱིས་མདུན་ལམ་ལྡན་པའི་མ་འོངས་གསར་སྐྲུན་དགོས་ལུགས་གཏམ་བཤད་སྤེལ་ཡོད་པ་མ་ཟད། ལི་ཁེ་ཆང་གིས་སྲིད་གཞུང་གི་ལས་དོན་སྙན་སྒྲོན་སྐབས། རྒྱ་ནག་གི་ཆེས་མཐོའི་དཔོན་རིགས་དང་ཆེས་མཐོའི་དཔོན་རིགས་གཞོན་པའི་ལས་གནས་དུས་བཀག་ངེས་མེད་རྩ་ཁྲིམས་བསྐྱར་བཅོས་བྱ་རྒྱུའི་སྐོར་ཁ་གསལ་བཏོན་མེད་ཀྱང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་སྲོག་ཤིང་ལ་མཐའ་གཅིག་ཏུ་ནས་རྒྱབ་སྐྱོར་གྱིས། གུང་ཁྲན་ཚོགས་པས་རྒྱ་ནག་ལ་འགོ་ཁྲིད་ཀྱི་དབང་ཤུགས་སྲ་བརྟན་གཏོང་དགོས་རྒྱུ་སོགས་བརྗོད་ཡོད་འདུག། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་ལ་སྲིད་གཞུང་ལས་དོན་སྙན་སྒྲོན་ནང་། རྒྱ་ནག་གུང་ཁྲན་ཚོགས་པའི་ཆེས་མཐོའི་དཔོན་རིགས་ཀྱི་དབང་ཆ་སྲ་བརྟན་གཏོང་རྒྱུ་གསལ་སྟོན་བྱས་པའི་ཁར། དེ་བཞིན་འདས་པའི་ལོ་ངོ་ལྔའི་རིང་ཞི་ཅིན་ཕིང་དང་ལི་ཁེ་ཆང་གིས་སྣེ་ཁྲིད་པའི་འོག་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་དམག་དོན་སོགས་ཁྱོན་ཡོངས་ཀྱི་ལས་དོན་སྙན་སྒྲོན་བྱས་པ་དང་འབྲེལ། མ་འོངས་ཀྱི་ལས་དོན་དམིགས་ཚད་ཡང་གསལ་སྟོན་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ཁག་གསན་བཞིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་སུད་སི་གཞིས་ཁོངས་བོད་མི་ཚོ་དང་ཐུག་འཕྲད་གནང་སྟེ། བཙན་བྱོལ་བོད་མིའི་དང་བླངས་དཔྱ་ཁྲལ་དེ་བཞིན་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ལག་ཁྱེར་ཞིག་ཡིན་པ་སོགས་ཀྱི་བཀའ་སློབ་གནང་ཡོད་པའི་སྐོར་ལ། འདི་གའི་སུད་སི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མེ་ལྕེ་ཀརྨ་ཡེ་ཤེས་མཆོག་ནས་སུད་སི་གཞིས་ཁོངས་བོད་མི་རྣམས་དང་ཡོངས་ནང་གསོལ་མགྲོན་ཁང་གི་ནང་སྤྱི་ཟླ་3པའི་ཚེས་4དགོང་དྲོ་དམིགས་བསལ་མཇལ་འཕྲད་མཛད་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཆར་འབྲེལ་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་དེ་བཞིན་དཔལ་འབྱོར་གཅིག་པུ་མིན་པར་བོད་མི་རིགས་ཀྱི་ངོ་བོ་མཚོན་པའི་དཔང་རྟགས་སོགས་གང་ས་ཅི་ཐད་ནས་གལ་འགངས་ཆེན་པོ་ཡིན་པའི་ངོ་སྤྲོད་གནང་དོན་དུ། དངུལ་ལས་གལ་ཆེ། བོད་མིའི་སྒྲིག་འཛུགས་དང་འབངས་མི་སེར་བར་དུ་འབྲེལ་ཐག་བཟོ་ཡས་ཀྱི་སོ་སོའི་ངོ་བོ་མཚོན་རྟགས་ལག་འཁྱེར་གལ་ཆེ་ཤོས་ཡིན་པ་སོང་ཙང་འདིའི་བརྒྱུད་ནས་མཚོན་རྟགས་དེ་ཉར། ཁྱིམ་དུ་འཁོར་བའི་ལས་འགན་དེ་སྒྲུབ། མཉམ་དུ་ཨ་ནི་དངུལ་ཁྲ་ཁྲ་ཆེན་པོའི་གཞུང་ལ་ཕན་པ་ན་གལ་སྲིད་བོད་མི་ཚང་མས་ཀྱི་ཆིག་འབུམ་བཞི་ཁྲི་ཚང་མས་ཕུལ་ན་ད་ངའི་སྔོན་རྩིས་ལ་བརྒྱ་ཆ་5་6དེ་བརྒྱ་ཆ་20། ཙག་ཙིག་ཆགས་ས་རེད། བོད་མིའི་སྒྲིག་འཛུགས་ཀྱི་ཡོང་འབབ་མང་ཆེ་བ་གཞན་བརྟེན་རོགས་དངུལ་ཡིན་ཙང་རོགས་དངུལ་དེ་དག་ཐོག་མའི་དམིགས་ཡུལ་རང་གི་ཐོག་གཏོང་དགོས་པ་ལས་གང་བྱུང་གཏོང་ས་མེད། དང་བླངས་ཀྱི་དཔྱ་ཁྲལ་དེ་བཞིན་བོད་མི་རང་ནས་ལྷག་བསམ་བཟང་པོའི་སྒོ་ནས་འབུལ་ལམ་ཞུས་པའི་མ་དངུལ་ཡིན་དུས། ཛ་དྲག་གང་དུ་བྱུང་ཀྱང་ལམ་སེང་གཏོང་ཆོག་པའི་ཁེ་ཕན་ཡོད། དེ་འདྲ་སོང་ཙང་བོད་མི་ཚང་མས་ཆད་ལུས་མེད་པར་འབུལ་ལམ་ཞུ་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་རེད་ཅེས་ཁོང་གིས། ཚར་བ་ན་ང་ཚོ་དངུལ་འཐབ་རྩོད་བྱེད་དགོས་80%མ་འགྲོ་གི་མི་འདུག་བ། འདི་འདྲའི་བསམ་བློ་བཏང་དུས་འདི་ཚང་མ་ང་ཚོ་བྱེད་དུས་འདི་འདྲའི་རྩིས་རྒྱག་དགོས་བསམ་པ་ལ་འདིའི་ཐོག་ལ་ཚང་མས་ཀྱི་གལ་ཆེ་གལ་ཆུང་རྩིས་དགོས། དང་བླངས་དཔྱ་དངུལ་ལག་དེབ་འདི་མཚམས་མཚམས་དེ་ནིའུ་ཡོག་ལ་གནང་བ་འདི་ལ་ཆོབ་ལངས་མཁན་བྱུང་བ། ཁོ་རང་ཆོབ་འདི་མཚམས་མཚམས་ཁོའི་ཆོབ་འདི་ཆོབ་རེད་དེ། ང་ཚོ་ལ་ཐུགས་ཕན་ཡག་པོ་གསོས་ཀྱི་འདུག་བ། དེ་ཙམ་པ་ལ་ཡིན་གཅིག་མིན་གཅིག་དང་བླངས་དཔྱ་དངུལ་ལག་དེབ་རྩ་ཆེན་པོ་བརྩིས་ནས་ཉར་དགོས་ཡ་དང་དཔྱ་དངུལ་ཏག་ཏག་ཕུལ་དགོས་ཡ་སོ་སོའི་ལས་འགན་ཡིན་པ་ཏན་ཏན་རེད། བཙན་བྱོལ་བོད་མིའི་ཁྲོད་ནས་དང་བླངས་ཀྱི་དཔྱ་ཁྲལ་ཚུལ་བཞིན་འབུལ་ལམ་ཞུ་མ་ཐུབ་མཁན་མི་གྲངས་30་ཙམ་ཡོད། དེ་དག་མང་ཆེ་བ་ནུབ་ཕྱོགས་ཡུལ་གྲུའི་ནང་ཡོད། ཡང་རིགས་གཅིག་འབུལ་འདོད་ཡོད་ཀྱང་ཡིག་ཆའི་ཐོག་ནས་དཀའ་ངལ་འཕྲད་དེ་འབུལ་འགྱངས་འགྱུར་མཁན་ཀྱང་ཡོད། དཀའ་ངལ་དེ་དག་སེལ་ཐབས་ཀྱི་ཆེད་སུད་སི་ནང་ཉིན་གྲངས་གཉིས་ཀྱི་རིང་དམིགས་བསལ་དཔལ་འབྱོར་བཀའ་བློན་དབུ་བཞུགས་ཀྱི་ལས་ཁུངས་བཙུགས་ཏེ་མི་གྲངས་200་ཙམ་ལ་ལག་འཁྱེར་གསར་པ་མཁོ་སྤྲོད་ཀྱིས་དཀའ་ངལ་སེལ་ཐུབ་པ་བྱུང་ཅེས་དང་། དཔལ་འབྱོར་བཀའ་བློན་མཆོག་སྤྱི་ཟླ་3་པའི་ཚེས་5་ཉིན་སུད་སི་ནས་སྦེལ་ཇམ་ཕྱོགས་ལ་ཕེབས་ཁར། གུས་པ་གསར་འགོད་པས་མཇལ་ཏེ་སུད་སི་ནང་ཉིན་གྲངས་གཉིས་ཀྱི་རིང་གཟིགས་ཚུལ་ཇི་བྱུང་གི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། སྤྱིར་བཏང་ད་སུད་སི་མི་མང་འདི་གནའ་སྔ་མོ་ཕྱི་རྒྱལ་ལ་བོད་པ་ཆགས་ཡ་དང་པོ་ས་ཁུལ་དུ་ཆགས་དུས་ཙམ་པ་ལ་བ་ཐེངས་མ་ཁ་ཤས་སླེབས་པའི་སྐབས་སུ་འབྲེལ་བ་ཡོད། འདི་ཙམ་པ་ལ་སུད་སི་མི་མང་ངོས་ནས་བོད་སྤྱི་པའི་ལས་དོན་ཐོག་ལ་ཡ་ཕྱག་ལས་སྔ་མ་ནས་དཔེ་མི་སྲིད་ཡག་པོ་གནང་ཡོད་རེད། ད་དུང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ད་ལྟའི་གནས་སྐབས་ཡིན་ནའི་སྔོན་མ་དང་མ་འདྲ་བའི་མི་འབོར་ཆེ་རུ་ཕྱིན་ཤག་སྤྱི་ཚོགས་ཀྱི་ཆེ་རུ་ཕྱིན་དུས་ཙམ་པ་ལ་ལས་ཀ་ཡང་ཏན་ཏན་གཞི་རྒྱ་ཆེ་རུ་ཕྱིན་དུས་ཙམ་པ་ལ་སོ་སོ་མཐོང་བ་ཡིན་ན་ཏན་ཏན་འདུག་བ། ད་གཙོ་བོ་སྐུ་ངོ་དོན་གཅོད་རེད། དེ་ག་ནང་བཞིན་ཨ་ནི་མི་མང་ངོས་ནས་ཆ་བཞག་ན་མི་མང་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་འཐུས་མི་རྣམ་པ་ཚོ་དང་ས་ཁུལ་གྱི་ཚོགས་གཙོ་སོགས་རེད། ཚང་མས་ཧ་རུ་བ་རུ་བྱས་བྱས་ཡག་པོ་གནང་གི་ཡོད་པ་དེ་སོ་སོ་ཉི་མ་གཅིག་གཉིས་ཀྱི་ཉམས་མྱོང་ནང་བཞིན་འདི་ཚོར་བ་རྙེད་སོང་ཞུ་ཡིན། སུད་སིར་བཅའ་བཞུགས་བོད་མི་རྣམས་ནས་བོད་མིའི་སྒྲིག་འཛུགས་ཀྱི་འཆར་གྲོན་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་གྱི་འབུལ་འབབ་ཡུལ་གྲུ་གཞན་དང་བསྡུར་ན་ཚད་གཞི་མཐོ་པོའི་སྒོ་ནས་འབུལ་ལམ་ཞུ་བཞིན་པ་དེར་རྗེས་སུ་ཡི་རངས་ཡོད། ད་དུང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ནུབ་ཕྱོགས་ནང་བཞུགས་མཁན་བོད་མི་95%ནས་དང་བླངས་ཀྱི་དཔྱ་ཁྲལ་འབུལ་དགོས་པའི་སྐུལ་མ་ཞུ་བཞིན་ཡོད་ལ། དེ་བཞིན་བོད་མིའི་སྒྲིག་འཛུགས་ལ་འབུལ་ལམ་ཞུས་པའི་དངུལ་ཚང་མ་གཞུང་གྲོན་བུམ་པ་བསིལ་རུག་ལས་ལྐོག་ཟ་རུལ་སུངས་ཀྱིས་མཚོན་པའི་གཞུང་དངུལ་སྒེར་གཅོད་བྱེད་པའི་ལམ་སྲོལ་ངན་པའི་རིགས་ད་བར་བོད་མིའི་སྒྲིག་འཛུགས་ནང་བྱུང་མེད་ལ། མ་འོངས་ཀྱང་ཡོང་མི་སྲིད་ཅེས་འགྲེལ་བརྗོད་གནང་བྱུང་། དཔལ་འབྱོར་བཀའ་བློན་མཆོག་དང་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་ཁྲལ་གྱི་འགན་འཁུར་ལས་བྱེད་ཆེད་མངགས་སྦེལ་ཇམ་ནང་ཕེབས་ཏེ། སྤྱི་ཟླ་3་པའི་ཚེས་6་ནས་བཟུང་སྦེལ་ཇམ་ནང་ཡིག་ཆའི་ཐོག་དཀའ་ངལ་འཕྲད་དེ་དང་བླངས་ཀྱི་དཔྱ་ཁྲལ་དུས་ཐོག་འབུལ་ལམ་ཞུ་མ་ཐུབ་པ་ཚོར་ཡིག་ཆ་གསར་པ་དང་ལག་དེབ་མཁོ་སྤྲོད་གནང་རྒྱུའི་འཆར་གཞི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཨ་རིའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ཨ་བྷན་གྲོང་སྡེ་ལྷན་ཚོགས་ཀྱིས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་རྒྱབ་སྐྱོར་གྱི་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གསན་རོགས་གནང་། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མཚོ་གཞོང་གྲོང་ཁྱེར་ཨལ་བྷ་ནི་ནང་དུ་བོད་མིའི་སྒེར་ལངས་ཉིན་མོར་ཆེ་བསྟོད་ཀྱི་སྤྱི་བསྒྲགས་ཡིག་ཆ་ཐོག་མར་དེ་སྤེལ་གནང་སྟེ་བོད་ལ་གདུང་སེམས་མཉམ་སྐྱེད་ཞུས་གནང་སོང་། དེ་ཡང་གྲོང་ཁྱེར་སྤྱི་ཁྱབ་པ་པེ་ཀི་མེག་ཝེད་ལགས་ཀྱིས་མཚན་རྟགས་བཀོད་པའི་སྤྱི་བསྒྲགས་ཡིག་ཆ་དེ་བཞིན། དང་ཐོག་གྲོང་ཁྱེར་ནང་དུ་ཤུགས་སྣོན་རྒྱག་མཁན་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་པི་ཊར་མཱས་ལགས་ཀྱིས་ཕྱི་ཟླ་3་པའི་ཚེས་5་དགོང་མོ་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་འདུའི་སར་སྒྲོག་སྦྱང་གནང་བ་དང་འབྲེལ། བོད་མི་མི་ཉུང་བ་ཞིག་འདུ་འཛོམས་ཡོད་པ་རྣམས་ལ་བསྒྲགས་གཏམ་གཞུང་འབྲེལ་ཡིག་ཆ་གནང་སོང་། དེ་ཡང་ཚོགས་མི་པི་ཊར་ལགས་ཀྱིས། Be it proclaimed by the Albany City Council that ཨལ་བྷ་ནི་གྲོང་སྡེ་ལྷན་ཚོགས་ཀྱི་ངོས་ནས་2018་ཕྱི་ཟླ་3་པའི་ཚེས་10་དེ་བོད་མིའི་སྒེར་ལངས་ཐེངས་59་པ་དེ་བཞིན་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་ཉིན་མོར་ངོས་འཛིན་ཞུས་པ་དང་། ད་དུང་གྲོང་ཁྱེར་འདིའི་ངོས་ནས་བོད་མི་དང་བོད་མིའི་བདེན་དོན། ཞི་བདེ་དང་འཚེ་བ་མེད་པའི་འཐབ་རྩོད་ཀྱི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཡོད་པ་དེ་ཕྱིར་བསྒྲགས་བྱ་རྒྱུ་ཡིན། The Tibetan people and their just, peaceful and non-violent movement. སྤྱི་བསྒྲགས་ཀྱི་ཡིག་ཆ་དེའི་ནང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གཟེངས་རྟགས་ཕུལ་ཡུལ་ཆེ་བསྟོད་ཞུ་སའི་སྐྱེས་ཆེན་དམ་པ་ཞིག་ཡིན་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་སྙན་ཐོ་ལུང་འདྲེན་གྱིས། བོད་ནང་དུ་འགྲོ་འདུག་སྤྱོད་གསུམ་ལ་ཁ་བྲལ་གྱི་བྱ་སྤྱོད་ཟེར་བའི་མིང་བྱང་འོག་ནས་རྡུང་རྡེག་དང་དྲག་གནོན་ཚབས་ཆེ་བྱེད་བཞིན་ཡོད་པ་རྣམས་བཀོད་པ་མ་ཟད། རྒྱ་ནག་གཞུང་གིས་བོད་ནང་དུ་དྲག་གནོན་ཚབས་ཆེ་བྱེད་བཞིན་པའི་སྐྱོན་བརྗོད་ཀྱང་གནང་བཞག། The government engaged in the severe repression of Tibet's རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་ལ་གནའ་ཤུལ་གྱི་ཆ་ནས་རིན་ཐང་ཡོད་པ་དེ་ཚོ་ལ་དམ་དྲག་འགོག་གནོན་དང་། དེ་མིན་སྨྲ་བརྗོད་དང་ཆོས་དད། མཉམ་འབྲེལ། འདུ་འཛོམས། ལས་འགུལ་བཅས་སྤེལ་རྒྱུར་དྲག་གནོན་ཚབས་ཆེན་བྱེད་བཞིན་པ་རེད། Religion, association, assembly and movement. ཕྱི་ཟླ་3་པའི་ཚེས་5་ཉིན་གྱི་དགོང་མོ་ཕྱག་ཚོད་8་པ་ཙམ་ལ། བོད་མིའི་སྐུ་ཚབ་མང་དག་ཅིག་ཡོད་པ་རྣམས་ལ་སྤྱི་བསྒྲགས་ཡིག་ཆ་གནང་བར། བོད་མིའི་ཕྱོགས་ནས་བྱང་ཁ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བསྟན་འཛིན་ནོར་བུ་ལགས་དང་དྲུང་ཆེ་ཚེ་རིང་སྒྲོལ་དཀར་ལགས་གཉིས་སྐུ་བཞེངས་ཀྱི་ཐོག་ནས་ ཡིག་ཆ་རྒྱས་བཤད་དང་སྦྲགས། རྒྱབ་སྐྱོར་རྣལ་མ་དེ་འདྲ་ཐོབ་པར་དགའ་སྣང་འགྲེལ་བརྗོད་གནང་བ་དང་ཕྱོགས་མཚུངས་ཐུགས་རྗེ་ལེགས་བརྗོད་ཞུས་གནང་སོང་། I would like to thank. I have no words. Thank you so much. It's been a good job. བོད་རིགས་ཀྱི་ད་ང་ཚོ་འཐབ་རྩོད་དེ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་བཏོན་པ་དེ་ད་ད་ལན་འདི་ཨལ་བ་ནི་གྲོང་ཁྱེར་འདི་ཐེངས་དང་པོ་ཆགས་འདུག་འདི་སྔོན་ལ་ད་ལྟ་རིཆ་མོན་རེད། ཨལ་སི་ཊར་རེད། ད་ལྟ་ཉེ་ཆར་ད་ལྟ་བདུན་ཕྲག་གཉིས་སྔོན་ལ་ད་ལྟ་དེ་ང་ཚོ་ཨོ་ཀི་ལན་ཁོ་རང་ཚོ་གིས་ད་ལྟ་དེ་གྲོས་ཆོད་དེ་པ་སི་བྱས་ང་ཚོ་སྤྱི་བསྒྲགས་རེད། ད་བསྒྲགས་གཏམ་འདི་དེ་ང་ཚོ་བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་ཡོད་ཞེས། ཨ་ནི་འདི་ད་ག་ལེ་ག་ལེ་བྱས་ང་ཚོ་ཅིག་གོམ་པ་ཆུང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 ་བྱས་ང་ཚོ་ཅིག་ངས་འདུག་སེ་ལྟ་ན་འདི་མི་མང་ཚོ་ཧ་གོ་ཡ། ད་དམིགས་བསལ་ད་ལྟ་གྲོང་ཁྱེར་ནང་ལོགས་ལ་ཨ་ནི་ད་ཕྱག་ལས་གནང་མཁན་ཁོ་རང་ཚོ་ཀའུན་སིལ་མེམ་བར་དེ་འདྲ་ཡོད་རེད། མི་ལ་ཤེས་ཡོན་ཅན་བྱས་ད་ཁོ་རང་ཚོ་གི་རྒྱབ་སྐྱོར་ཡོད་ན་ཨ་ནི་ང་ཚོའི་ཅིག་འཐབ་རྩོད་འདི་རྔམ་བརྗིད་ཞིག་མ་གཏོགས་ང་ཚོ་འདི་འབྲས་བུ་ཐོན་གྱི་རེད་བསམ་གྱི་འདུག་ད་རེས་ཨལ་བ་ནི་གྲོང་ཁྱེར་ཙམ་དུ་མ་ཟད་བོད་མི་2000་ནས་3000་བར་ཡོད་པའི་ཚོད་དཔག་ཞུ་བཞིན་པའི་སན་ཧྥ་རན་སིས་ཀོ་ཉེ་འདབས་ཀྱི་མཚོ་འགྲམ་ས་ཁུལ་འདིའི་ནང་དུ་རིཆ་མོན་གྲོང་ཁྱེར་དང་ཨོ་ཀི་ལན། སྦར་ཀི་ལི། ཨེལ་སི་རི་ཊོ། ཝེ་ཁ་ཝའིལ་བཅས་ཀྱི་ནང་དུ་གསུམ་བཅུའི་དུས་དྲན་དང་དེ་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་གྲོས་ཆོད་དང་བོད་དོན་རྒྱལ་དར་སྒྲེང་འཛུགས། སྤྱི་བསྒྲགས་ཡིག་ཆ་སྤེལ་བ་སོགས་རྒྱབ་སྐྱོར་གྱི་རྣམ་པ་ཐོབ་བཞིན་ཡོད་པ་ལྟར། བོད་མི་གནས་ཡུལ་ཨ་རིའི་ས་ཁུལ་གཞན་ཁག་ནས་དེ་མཚུངས་ཀྱི་ངོས་འཛིན་རྒྱབ་སྐྱོར་ཐོབ་རྒྱུ་དེ་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག་དེ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བསྟན་འཛིན་ནོར་བུ་ལགས་ཀྱིས་གསུང་ཡག་ལ། ཕྱི་ཟླ་3་པའི་ཚེས་པ་10་འདི་ཨ་ནི་བོད་པའི་ཉིན་མོ་ཡིན་ཞེས་ཁོང་ཚོས་སྲུང་བརྩི་བྱེད་ཀྱི་ཡིན་ཞེས། ད་འདི་ཁོ་རང་ཚོ་གི་ཁ་ནས་བཤད་པ་གཅིག་པུ་མ་རེད། འདི་ཨ་ནི་འདི་གྲོང་ཁྱེར་གྱི་ཅིག་ཡིག་ཆ་ནང་ལ་འདི་འཁོད་བསྡད་ཀྱི་རེད། འདི་སོང་ཙང་ཨ་ནི་ད་ལྟ་ང་ཚོ་འདི་ཁ་ལི་ཧྥོར་ནི་ཡ་ཙམ་མ་ཡིན་པ་ཨ་ནི་ད་ཨ་རི་ནང་ཡོད་པའི་ད་བྱང་ཨ་མེ་རི་ཀ་ནང་ཡོད་པའི་གི་ཨ་ནི་ད་ཅིག་ཆེ་ཁག་མང་པོ་ཅིག་ཡོད་རེད། རྒྱལ་ས་ཆེ་ཁག་མང་པོ་ཅིག་ཡོད་རེད། དེ་ཚང་མ་ལ་ནི་ད་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་རྒྱུན་ལས་རེད། ཨ་ནི་མི་མང་ཚང་མས་ཀྱི་ཤུགས་རྒྱག་བྱས་དེ་ཚོའི་སྤྱི་བསྒྲགས་དེ་འདྲ་གང་མང་མང་ཅིག་ང་ཚོ་ཅིག་ཡིག་ཆ་ནང་འཁོད་ཐུབ་ན་ཨ་ནི་མ་འོངས་པ་ང་ཚོ་ཅིག་གཞོན་སྐྱེས་དེ་ཚོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སན་ཧྥ་རན་སིས་ཀོ་ཉེ་འདབས་ཀྱི་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་སུ་ས་གནས་གཞོན་ནུ་དང་སློབ་ཕྲུག་གི་བོད་རང་བཙན་ཚོགས་པ་མ་གཏོགས་སྤྱི་པའི་སྒྲིག་འཛུགས་ཆེ་ཁག་གི་ནུས་པ་གཅིག་ཏུ་སྤུངས་ནས་ཕྱག་ལས་མུ་མཐུད་གནང་མུས་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། གནད་དོན་གླེང་མོལ་གྱི་ལེ་ཚན་ནང་ཆོ་འཕྲུལ་དུས་ཆེན་དང་ལྷ་ལྡན་སྨོན་ལམ་ཆེན་མོའི་ལོ་རྒྱུས་བྱུང་རབས་སོགས་དང་འབྲེལ་བའི་སྐོར་ལ་གླེང་མོལ་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། དེ་རིང་ང་ཚོའི་གནད་དོན་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་ཡ་ཆོ་འཕྲུལ་དུས་ཆེན་ཟེར་བྱས་ད་སངས་རྒྱས་ཀྱི་དུས་ཆེན་རྣམ་བཞིའི་ནང་ནས་གལ་ཆེ་ཤོས་གཅིག་དང་ཨང་ཀི་དང་པོ་དེ་འདུག་ཆགས་ཀྱི་ཡོད་རེད། འདིའི་སྐོར་ལ་བཀའ་མོལ་ཞུ་ཡ། ད་ག་ནང་བཞིན་ཆོ་འཕྲུལ་དུས་ཆེན་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ནང་ལ་ཡ་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་བྱས་ཚོགས་ཡག་གི་སྲོལ་ཆེན་པོ་ཅིག་འདུག་དར་རེད། ད་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཆ་བཞག་པ་ཡིན་ན་འདིའི་ནང་ལོགས་བོད་ལ་ཡ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་སྟངས། ད་ག་ནང་བཞིན་ཅིག་ཡང་ཆོ་འཕྲུལ་སྨོན་ལམ་ཆེན་མོ་འདིའི་ཐོག་ལ་ཡ་ཅིག་རྐྱེན་དབང་བར་ཆད་དེ་འདྲ་ག་རེ་བྱུང་ཡོད་མེད། ཨ་ནི་ཕྱིས་སུ་བཙན་བྱོལ་ནང་ལ་ཡ་ཡང་ཆོ་འཕྲུལ་སྨོན་ལམ་ཚོགས་སྟངས། ཨ་ནི་བོད་ནང་ལ་ཡ་ཆོ་འཕྲུལ་སྨོན་ལམ་གནང་པའི་སྐབས་ལ་ཡ་ཁོ་དུས་ཆེན་དེ་ཡང་ཅིག་ལྷ་ས་ལ་ཡ་དགེ་འདུན་པ་ཚོ་འདུ་ཚོགས་ཆེན་པོ་གནང་པ་ཙམ་མ་ཟད། ཡང་ཆོ་འཕྲུལ་སྨོན་ལམ་ཆེན་པོ་དང་འབྲེལ་ནས་ཅིག་གཏོར་རྒྱག་སྐྱོན་ཡ་དང་ཡང་བྱམས་པ་གདན་འདྲེན་ལ་སོགས་པ་དེ་འདྲས་ཀྱི་གནང་སྒོ་དེ་འདྲ་ཡོད་རེད། འདི་ཚོའི་ཐོག་ལ་ང་ཚོ་བཀའ་མོལ་ཞུ་གི་ཡིན། ཨ་ནི་དེ་རིང་བཀའ་མོལ་ཞུ་ཡུལ་འདི་ཞལ་པར་ཐོག་ལ་ཡ་སྐུ་བཅར་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་དང་ཨ་ནི་བོད་ཀྱི་རིག་གཞུང་ཞིབ་འཇུག་པ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་འདུག་གདན་འདྲེན་ཞུས་ཡོད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ང་ཚོའི་ལས་རིམ་དེ་ཡང་བསྐྱར་ཕེབས་པར་ཐུགས་རྗེ་ཆེ། ཨོ་དཀའ་ལས་ལ་བཀྲ་ཤིས་བདེ་ལེགས། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། དང་པོ་ངོ་སྤྲོད་ཞིག་གནང་པ་ཡིན་ན། ད་ཆོ་འཕྲུལ་དུས་ཆེན་ཟེར་ཡ་འདི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ད་མཉན་ཡོད་ལ་བཞུགས་པ་དེ་འདྲ་ཞིག་སྐབས་ལ་ཡ་ད་མུ་སྟེགས་ཀྱི་སྟོན་པ་རྣམས་དང་ཨ་ནི་རྫུ་འཕྲུལ་ད་འགྲན་བསྡུར་གནང་བྱས་ཨ་ནི་མུ་སྟེགས་ཀྱི་སྟོན་པ་ཕམ་པར་མཛད་པའི་ད་དུས་ཆེན་ཅེས་ཡོངས་གྲགས་འདུག་གསུང་གི་ཡོད་རེད། འདིའི་རྒྱབ་ལྗོངས་ཆོ་འཕྲུལ་དུས་ཆེན་ཟེར་ཡ་འདི་གལ་ཆེན་པོ་བརྩི་དགོས་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས་རེད། ད་དཀའ་ལས་ལ་གསུངས་པ་ནང་ད་ཆོ་འཕྲུལ་དུས་ཆེན་འདི་ཐོག་མར་ཚུགས་སའི་གནས་འདི་བཅོམ་ལྡན་འདས་ད་ལྟ་འོད་མའི་ཚལ་ལ་བཞུགས་པའི་སྐབས་ལ་ཨ་ནི་མུ་སྟེགས་པའི་སྟོན་པ་ད་ལྟ་རྫོགས་བྱེད་ལ་སོགས་པ་ཁོ་རང་ཚོས་ཨ་ནི་སྐབས་དེ་དུས་ཀྱི་རྒྱ་གར་གྱི་རྒྱལ་པོ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཨ་ནི་བཅོམ་ལྡན་འདས་དང་ད་ང་ཚོ་གཉིས་ཀ་ལོ་ཤེས་ནས་སྨྲ་བ་ཤ་སྟག་རེད། དེ་ཡིན་དུས་ད་བཅོམ་ལྡན་འདས་འདི་འདྲ་ཡིན་པ་ཡིན་ན། ཨ་ནི་ང་ཚོ་དང་ད་རྫུ་འཕྲུལ་འགྲན་དགོས་ཡོད། ཨ་ནི་ཁྱེད་རང་གིས་དུས་ཚོད་བཟོས། ད་སྐབས་དེ་མི་རྒྱལ་པོ་དཔང་པོ་གནང་དགོས་ཡོད་པ་ཡིན་ཙང་ཨ་ནི་རྒྱལ་པོ་ལ་ཞུས། ཨ་ནི་རྒྱལ་པོས་ཨ་ནི་བཅོམ་ལྡན་འདས་ལ་ཡང་གསོལ་འདེབས་ཞུས་པ་ནང་བཞིན་བཅོམ་ལྡན་འདས་ཀྱིས་ད་ཉི་མ་བདུན་གཅིག་གི་རྗེས་ལ་ཨ་ནི་ཞལ་བཞེས་གནང་བྱས། ད་གཙོ་བོ་ང་ཚོ་ཆོ་འཕྲུལ་དུས་ཆེན་གྱི་མཛད་པ་བསྐྱངས་ས་དེ་རྒྱ་གར་འཕགས་པའི་ཡུལ་གྱི་མཉན་ཡོད་ཆགས་ཀྱི་ཡོད་རེད། མཉན་ཡོད་དེ་རྒྱ་གར་ཁོ་རང་གི་ཧ་ཅང་གི་གནད་འགག་ཆེན་པོ་གཅིག་རེད། དཔེར་ན་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ན་རྒྱ་གར་ཟེར་གྱི་མིང་ཁ་དེ་ཡོངས་གྲགས་ང་ཚོ་མཉན་ཡོད་གནས་བཅས་ཙམ་པ་ཀ་ཝཱ་ར་ཎ་སི་ཡངས་པ་ཅན་རྒྱལ་པོའི་ཁབ་ནི་དྲུག་པ་སྟེ་དེ་དག་གྲོང་ཁྱེར་ཆེན་པོར་གྲགས་ཟེར་གྱི་ང་ཚོ་ནང་པ་སངས་རྒྱས་པའི་ད་བསྟི་གནས་ཟེར་ནས་མི་འདུག་བཅོམ་ལྡན་འདས་ཀྱི་མཛད་པ་བསྐྱངས་སའི་ཨ་ནི་གནས་ཆེན་དྲུག་དང་ལྡན་པ་དེ་ལ་ཡང་ཨ་ནི་རྒྱ་གར་ཟེར་མིང་ཐོགས་སའི་ནང་གི་ད་གནས་དང་པོ་ ཨ་ནི་མཉན་ཡོད་འདི་རེད། དེ་ཡིན་དུས་ད་མཉན་ཡོད་འདི་ལ་ཡ་གཙོ་བོ་ང་ཚོ་བཅོམ་ལྡན་འདས་ཀྱི་ད་དུས་ཚོད་དབང་དུ་བཏང་པ་ཡིན་ན་བཅོམ་ལྡན་འདས་སངས་རྒྱས་ནས་ད་དགུང་ལོ་དྲུག་པ་དེ་ལ་ཡ་ཨ་ནི་ཡབ་སྲས་མཇལ། ཨ་ནི་ལོ་བདུན་པ་དེ་ལ་ཡ་ད་ལྟ་ཆོ་འཕྲུལ་ཆེན་པོའི་ད་ལྟ་ང་ཚོ་མཉན་ཡོད་ཡ་ཨ་ནི་ད་ལྟ་ཆོ་འཕྲུལ་གྱི་མཛད་པ་དེ་བསྟན་པ་གསུང་གི་ཡོད་རེད། དེ་ཡིན་དུས་ད་གནད་འགག་ཆེ་བ་གཅིག་དེ་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་རྒྱན་དྲུག་མཆོག་གཉིས་པཎ་གྲུབ་17་ལ་སོགས་པ་དེ་ཚོའི་སྐུ་དུས་ལ་ཆ་བཞག་པ་ཡིན་ནའི་ཨ་ནི་ཕྱི་རོལ་མུ་སྟེགས་པ་དང་ཨ་ནི་བསྟན་པ་རྒྱན་ལ་བཞག་ནས་ང་ཚོ་རྩོད་པ་རྩོད་པའི་ལོ་རྒྱུས་མང་པོ་ཡིན་ཙང་ད་དེ་དང་ཚུལ་མཚུངས་པ་རེད། ཐོག་མར་བཅོམ་ལྡན་འདས་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་མུ་སྟེགས་པའི་བསྟན་པ་དེ་ཚོས་ད་བསྟན་པ་རྒྱན་ལ་བཞག་པ་ནང་བཞིན་གྱི་རྩོད་པ་རྩོད་པ་ཡིན་ཙང་ཨ་ནི་ཧ་ཅང་གི་ང་ཚོ་བསྟན་པ་གནས་མ་གནས་དང་ཨ་ནི་ག་རེ་ཟེར་རེད། བསྟན་པ་རྒྱས་མ་རྒྱས་དང་དེ་ཚོ་ལ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་ད་ཡོངས་གྲགས་ཀྱི་ང་ཚོ་ད་བཅོམ་ལྡན་འདས་དང་ཨ་ནི་སྐབས་དེ་དུས་ཀྱི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་ཨ་ནི་ད་གནད་དོན་ག་རེ་ཡིན་པ་ནས་དེ་ཚོའི་ཐོག་ལ་ཡང་བགྲོ་གླེང་གནང་ཡག་གི་ཐོག་ནས་ཅིག་དེ་མ་ཡིན་པའི་ད་གཙོ་བོ་དེ་ང་ཚོ་ད་ཆོ་འཕྲུལ་དུས་ཆེན་གསུངས་པ་ཡིན་ཙང་ཆོ་འཕྲུལ་ཟེར་དེ་ང་ཚོ་ད་གོ་བདེ་བའི་དབང་དུ་བཏང་པ་ཡིན་ན་རྫུ་འཕྲུལ་རེད་བ། དེ་ཡིན་དུས་རྫུ་འཕྲུལ་འགྲན་ནས་ཨ་ནི་བསྟན་པ་རྒྱན་ལ་བཞག་ནས་ཕར་ཚུར་འགྲན་བསྡུར་གནང་བའི་རྣམ་པ་དེ་མ་ཡིན་ཙང་ད་གཙོ་བོ་བོད་ཟླ་དང་པོའི་ཚེས་པ་1་ནས་ཚེས་པ་15་བར་དུ་ཨ་ནི་རྫུ་འཕྲུལ་མ་འདྲ་རེ་རེ་ས་གནས་མ་འདྲ་རེ་རེ་ཨ་ནི་སྐབས་དེ་དུས་རྒྱལ་པོ་ཨུ་ཏྲ་ཡ་ན་དང་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཁྱིམ་བདག་དད་པ་ཅན་ལ་སོགས་པ་ཁོ་རང་ཚོས་ཨ་ནི་སྦྱིན་བདག་བྱས་ནས་ས་གནས་སོ་སོ་ལ་ཡང་གཙུག་ལག་ཁང་བཞེངས་ཡ་ཨ་ནི་གསེར་གྱི་ཁྲི་བརྒྱབ་ཡ་ཨ་ནི་འཁོར་སྟོང་ཕྲག་མང་པོ་ལ་ཡང་བསྙེན་བཀུར་ཞུ་ཡ་ལ་སོགས་པ་འོ་ད་དེ་འདྲའི་ཐོག་ནས་ཨ་ནི་བསྟན་པ་རྒྱན་ལ་བཞག་པ་ནང་བཞིན་གྱི་ང་ཚོ་ད་མུ་སྟེགས་པའི་སྟོན་པ་འཁོར་དང་བཅས་པ་དེ་ག་ད་ཚེས་པ་15འི་ཉིན་མོ་དེ་ད་རྫུ་འཕྲུལ་གྱི་མཐའ་མ་དེ་ཨ་ནི་མུ་སྟེགས་པའི་སྟོན་པ་དྲུག་དང་ཨ་ནི་འཁོར་90000་ལ་སོགས་པ་དེ་འདྲ་ཡོད་པ་ཡིན་ཙང་ཁོང་ཚོ་ཕམ་པར་མཛད་པའི་མཛད་པ་ཡིན་ཙང་དེ་ཧ་ཅང་གི་གལ་གནད་ཆེན་པོ་གཅིག་དང་ལྷག་པར་དུ་ང་ཚོ་ད་བཅོམ་ལྡན་འདས་ཀྱི་མཛད་པ་བཞིའི་ནང་ལ་ནས་ད་ང་ཚོ་བོད་ཟླ་བྱས་ནས་ཆ་བཞག་པ་ཡིན་ནའི་ཁོ་དང་པོ་ནང་ལ་ཡིན་པ་ཡིན་ཙང་ཨ་ནི་མཛད་པ་གི་གལ་ཆེ་ཤོས་གཅིག་བརྩི་ཡ་དེ་གནད་འགག་ད་དོན་དུ་ཐུག་གི་ཡོད་ས་རེད། སྐུ་ཞབས་ཚེ་རིང་ལགས་ད་ཁོང་གསུངས་པ་རེད། མི་འདི་ཆོ་འཕྲུལ་དུས་ཆེན་གསུང་ཡ་འདི་ད་ཆོ་འཕྲུལ་ཟེར་ཡ་འདི་གཙོ་བོ་མི་རྫུ་འཕྲུལ་ལ་གོ་གི་ཡོད་པ་དང་། སྐབས་དེ་དུས་ད་ད་ལྟའི་དཔེར་ན་དུས་རབས་21་པའི་ནང་ལ་ཡ་དགོངས་པ་བཞེས་པ་ཡིན་ན་ད་ཅིག་གི་ཡོངས་གྲགས་ཅིག་གི་རྫུ་འཕྲུལ་བསྟན་ཟེར་དུས་ཙམ་པ་ད་དེ་སྐབས་དེ་དུས་དཔེར་ན་སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་ནས་ལོ་བདུན་པ་དེའི་ཐོག་ལ་ཡ་ད་ཕྱི་ལོ་བརྩིས་པ་ཡིན་ན་ཕྱི་ལོའི་སྔོན་གྱི་ཨ་ནི་ལོ་511་གི་ཐོག་ལ་ཡ་དེ་འདྲ་བྱུང་དུས་ཙམ་པ་ད་ལོ་སྟོང་ཕྲག་ཁ་ཤས་ཤིག་འདུག་འགྲོ་གི་ཡོད་རེད། ལོ་སྟོང་ཕྲག་ཁ་ཤས་གོང་ལ་ཡ་དཔེར་ན་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ཟིན་པ་བྱས་འདུག་ཟིན་དུས་ཙམ་པ་ཅིག་རྫུ་འཕྲུལ་གནང་ཡ་དེ་སྐབས་དེ་དུས་ཅིག་འགྲན་སེམས་དང་དེ་འདྲས་ཀྱི་ཐོག་ནས་རྫུ་འཕྲུལ་གནང་པ་ཅིག་ག་ཚོད་རྫུ་འཕྲུལ་གྱི་ད་འགྲན་བསྡུར་གནང་པ་ཅིག་ཡིན་ན་ག་འདྲ་ཅིག་ཡིན་ན་ཁོ་རྒྱབ་ལྗོངས་ཀྱི་ཡང་ཆོས་ཕྱོགས་ཀྱི་དམིགས་ཡུལ་ཅིག་ག་རེ་ཡོད་ན། དེ་ལ་ཡང་མུ་སྟེགས་ཀྱི་སྟོན་པ་ཕམ་པར་མཛད་པ་ཟེར་དུས་ཙམ་པ་ཡང་འདི་གོ་སྟངས་གཅིག་ལ་ཡ་ཅིག་གི་ཆགས་སྡང་གི་གཞན་དབང་ཡོད་དེ་ངས་སོར་ཅིག་འདི་ལས་གོ་སྲིད་པ་རེད། མི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ཟིན་པ་ཡིན་དུས་ཙམ་པ་འདི་འདྲས་ཡིན་གྱི་མ་རེད། ཡིན་དུས་ཙམ་པ་འདི་རྒྱབ་ལྗོངས་ཡང་གོ་རྒྱུ་ཅིག་ཡོད་ཀྱི་རེད། ཆོས་ལུགས་ཀྱི་འདི་ག་རེ་ཡོད་རེད། ལགས། ད་འདི་ལ་གཙོ་བོ་གཉིས་ཡོད་ས་རེད། གཙོ་བོ་དེ་ང་ཚོ་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀྱི་ཐོག་ནས། ཕྱོགས་གཅིག་ནས་ད་ལྟ་མུ་སྟེགས་པའི་སྟོན་པ་དྲུག་ཁོ་རང་ཚོའི་ཚུར་བཅོམ་ལྡན་འདས་ཀྱི་ད་སྐབས་དེ་དུས་ཧ་ཅང་གི་མཛད་པ་རྒྱས་པོ་ཨ་ནི་འཁོར་ལྷ་དང་མི་ལ་སོགས་པའི་བཅོམ་ལྡན་འདས་ལ་ཡང་ཨ་ནི་ཧ་ཅང་གི་གུས་བཀུར་ཆེན་པོ་ཞུ་གི་ཡོད་པ་ཡིན་ཙང་ཨ་ནི་དེའི་མཛད་པ་འཕྲིན་ལས་དེ་ཚོ་ལ་ཡང་མུ་སྟེགས་པའི་སྟོན་པ་དྲུག་དེ་ཚོ་ག་རེ་ཟེར་རེད། ད་ཕྲག་དོག་དང་འགྲན་སེམས་ཀྱི་ཐོག་ནས་ཨ་ནི་བཅོམ་ལྡན་འདས་ལ་ཡང་ཨ་ནི་རྫུ་འཕྲུལ་འགྲན་ཡག་གི་ད་དུས་བཏབ་ཟེར་ནས་མི་འདུག་དུས་ཚོད་བཟོ་དགོས་ཡག་གི་ཚུལ། རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡང་ག་རེ་ཟེར་ད་འགྲན་སེམས་ཀྱི་ཐོག་ནས་འདི་འདྲ་བྱས་པ་ཡིན་ཙང་འོ་ད་དེའི་ཐོག་ནས་ཡང་ཕར་བཏུལ་གནང་ཡ་གཅིག་ཨ་ནི་བཅོམ་ལྡན་འདས་ཀྱིས་ད་གདུལ་བྱ་དེ་ཚོ་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ནས་སྨིན་གྲོལ་གྱི་ལམ་ལ་འགོད་ཡ་ལ་སོགས་པ་དེ་འདྲ་གི་དགོས་པ་རྒྱུ་མཚན་གཉིས་ཀྱི་ཐོག་ནས་ཨ་ནི་རྫུ་འཕྲུལ་བསྟན་གནང་ཡ་དེ་དེ་འདྲ་རེད་ཤག་གཙོ་བོ་དེ་ད་ཕྱི་རོལ་པའི་མུ་སྟེགས་པའི་སྟོན་པ་དྲུག་དེ་རྫུ་འཕྲུལ་བསྟན་ལ་ཚུར་སྐུལ་མ་གནང་བ་ཡིན་ཙང་ཨ་ནི་དེ་དང་མཐུན་པ་ཅིག་གི་ཕར་མཛད་པ་བསྐྱངས་ཏེ་དེ་ཆགས་ཀྱི་འདུག་འདི་ཏུའུ་ཙམ་འདི་ལ་གཅིག་བྱས་ན་མི་ད་ལྟ་འདི་ང་གཉིས་གཉིས་ཀྱི་གླེང་གཞི་འདི་དང་འབྲེལ་བ་ཆགས་ཀྱི་མི་འདུག་སྟེ། ད་གིན་གོང་ལ་ཁྱེད་རང་གསུངས་པ་རེད། ད་ལྟ་རྫུ་འཕྲུལ་འགྲན་ན་ད་ཆོ་འཕྲུལ་སྟོན་པའི་མཛད་པ་མཛད་གནང་ཡ་འདི་ད་ལྟ་མཉན་ཡོད་ལ་ཡ་འདུག་སེ་གནང་བ་སོགས། ད་མི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ཡུལ་འདི་རྡོ་རྗེ་གདན་རེད། ཡིན་པ་ཡིན་ནའི་སངས་རྒྱས་ཀྱི་ད་ཅིག་སྐུ་ཚེའི་ནང་གི་དུས་ཚོད་མང་ཤོས་ཅིག་མཉན་ཡོད་ལ་ཡ་བཞུགས་གནང་བ་རེད། འདི་གནད་འགག་ག་རེ་ཆགས་ཀྱི་ཡིན་ན། ལགས་རེད། ད་འདི་ཕྱོགས་གཅིག་ནས་མི་ཡ་སྐབས་དེ་དུས་ཀྱི་སྦྱིན་བདག་དང་འཁོར་ལ་སོགས་པ་དེ་འདྲས་ཡིན་སྲིད་ཀྱི་རེད། དེ་ཡིན་དུས་ད་བཅོམ་ལྡན་འདས་སྤྱིར་བཏང་གི་ཞབས་ཀྱིས་བཅགས་སའི་ས་ཆ་མང་པོ་ཡོད་རེད། མཛད་པ་འཕྲིན་ལས་བསྟན་ས་ཡིན་ནའི་ད་དུས་རྒྱུན་ཡོངས་གྲགས་ཀྱི་བཅོམ་ལྡན་འདས་ད་གསོ་སྦྱོང་བཞེས་གནང་ཡ་ཡིན་ནའི་རེད། ཆོས་འཁོར་ལོ་བསྐོར་གནང་ཡ་ཡིན་ནའི་རེད། ད་འདི་འདྲའི་གི་སྐུ་བཞུགས་གནང་ས་ལ་སོགས་པ་གལ་གནད་ཆེ་ཤོས་གཅིག་མཉན་ཡོད་དེ་ཆགས་ཀྱི་ཡོད་རེད། ཆགས་ཀྱི་འདུག་དེ་ཡིན་དུས་ང་ཚོ་ཡོངས་གྲགས་ལ་རྒྱ་གར་གྱི་དོན་གྱི་གོང་ཞུས་པ་ནང་བཞིན་མིང་ཐོགས་ས་དེ་མཉན་ཡོད་གནས་བཅས་གསུངས་པ་ནང་བཞིན་མཉན་ཡོད་དེ་བཅོམ་ལྡན་འདས་ཀྱི་ད་སྐུ་བཞུགས་གནང་ས་རྒྱུན་རིང་ཤོས་ཀྱི་ས་ཅིག་ཡིན་པ་ཡིན་ཙང་གནས་ཀྱི་ཆ་ནས་ང་ཚོ་གནས་ཆེན་བརྒྱད་ཀྱི་གཅིག་དེ་ནང་བཞིན་གོང་ཞུས་པ་ནང་བཞིན་རེད། ད་སྟོན་པས་ཆོ་འཕྲུལ་གྱི་མཛད་པ་བསྟན་པ་ནང་བཞིན་ཨ་ནི་སྐབས་ དེའི་རྗེས་ལ་ཡང་ད་ལོ་ཙཱ་བ་དང་པཎྜི་ཏ་དང་རྒྱལ་པོ་དང་དད་པ་ཅན་ལ་སོགས་པ་ཁོ་རང་ཚོས་ལོ་རྗེས་མ་དེ་ལ་ད་བཅོམ་ལྡན་འདས་ཀྱི་ཆོ་འཕྲུལ་དུས་ཆེན་བསྟན་པ་དེའི་སྲུང་བརྩིའི་ཆེད་དུ་ཨ་ནི་ཅིག་མཆོད་པ་ཕུལ་གནང་ཡ་དང་དུས་དྲན་སྲུང་བརྩི་གནང་ཡ་དང་དེ་དང་འབྲེལ་ནས་ཨ་ནི་ཆོ་འཕྲུལ་གྱི་མཆོད་རྟེན་ཟེར་དེ་བཞེངས་པ་ནས་བྱས་པ་ཅིག་གི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ཆོ་འཕྲུལ་དུས་ཆེན་སྲུང་བརྩི་གནང་སྟངས་དེ་ཐོག་མར་དར་གནང་བ་རེད་བ། ད་འགའ་ཤས་ཀྱིས་གསུངས་སྟངས་བྱས་པ་ཡིན་ན་ཨ་ནི། ཆོ་འཕྲུལ་གྱི་མཛད་པ་འདི་ཆོས་རྒྱལ་མྱ་ངན་པས་ད་སྲུང་བརྩི་བྱེད་སྟངས་སྲོལ་བཏོད་པ་རེད་གསུང་གི་ཡོད་རེད། ཡིན་པ་ཡིན་ན་ད་ཡོངས་གྲགས་གྲགས་ཆེ་བ་རེད་དེ་ནི་ལོ་རྗེས་མ་དེ་ལ་ཡང་སྐབས་དེ་དུས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འཇུག་ལ་སོགས་པ་ཁོ་རང་ཚོས་སྲུང་བརྩི་གནང་དེ་དང་འབྲེལ་ནས་ད་ཆོ་འཕྲུལ་མཛད་པ་དེའི་དྲན་གསོའི་ཆེད་དུ་ཨ་ནི་ང་ཚོ་ད་ལྟ་ཆོ་འཕྲུལ་མཆོད་རྟེན་ཟེར་དེ་བཞེངས། དེ་ནས་བྱས་པ་ཅིག་གི་ད་ག་རེ་མདོར་བསྡུས་པ་ཡིན་ན་བཅོམ་ལྡན་འདས་ཀྱི་མཛད་པ་རེ་གྲགས་ཆེ་བ་རེ་རེ་ལ་ཡང་ཨ་ནི་མཆོད་རྟེན་རེ་རེ་བཞེངས་ནས་དེ་ནས་བྱས་པ་ཅིག་ང་ཚོ་ནང་པའི་ནང་ལོགས་ནས་བདེ་གཤེགས་མཆོད་རྟེན་བརྒྱད་ཟེར་དེ། ཐོག་མ་དེ་ནས་བྱུང་བ་རེད་བ། ཐུབ་བསྟན་ལགས་འདི་གསུངས་སོང་པ་ད་རྒྱ་གར་ནང་ལ་ཡ་མི་ཐོག་མ་ཆོ་འཕྲུལ་གྱི་དུས་ཆེན་སྲུང་བརྩི་ཞུ་ཡ་འདི་ད་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་ལོ་བདུན་པ་དེ་ལ་ཡ་ཆོ་འཕྲུལ་མཛད་ཡ་འདི་མཛད། ཨ་ནི་ལོ་བརྒྱད་པ་ནས་དེ་ལ་ཡ་ད་དུས་ག་ཚོད་རེད་དུས་ཚིགས་འདི་ངོས་བཟུང་ཡ་དང་ཨ་ནི་མཆོད་པའི་རྟེན་ཆེད་དུ་ཨ་ནི་མཆོད་རྟེན་དུ་བཞེངས་པ་རེད་ཟེར་བྱས་ད་རྒྱ་གར་ནང་ལ་དར་ཚུལ་འདི་ད་ལྟ་ཁྱེད་རང་དུ་གསུངས་སོང་། ཡིན་པ་ཡིན་ན་ད་བོད་ལ་ཡ། སངས་རྒྱས་ཀྱི་ད་བསྟན་པ་དར་ནས་ཆོ་འཕྲུལ་དུས་ཆེན་འདི་སྲུང་བརྩི་ཞུ་སྟངས་ག་འདྲས་བྱུང་ཡིན་ན། ད་ལྟ་ལོ་རྒྱུས་འདི་ཚོའི་ནང་ལོགས་ལ་ཡ་ཆོ་འཕྲུལ་དུས་ཆེན་འདི་ནང་པའི་རྒྱལ་ཁབ་ཡོངས་རྫོགས་ཀྱི་ནང་ལ་ཡ་གང་ལྟར་ད་དུས་ཚོད་མ་འདྲ་རེད། ཁོ་ཟླ་བ་རྩིས་སྲོལ་གྱི་ཐོག་ནས་དུས་ཚོད་མ་འདྲ་ཅིག་ཡོད་ས་རེད་མ་གཏོགས་གཞན་ནང་པའི་རྒྱལ་ཁབ་ཚང་མའི་ནང་ལ་ཡ་འདི་དུས་ཆེན་རྣམ་བཞིའི་ནང་ནས་གལ་ཆེན་པོ་ཅིག་ད་ཐེག་ཆེན་ཅིག་ཐེག་དམན་ཐུན་མོང་གི་ཐོག་ནས་སྲུང་བརྩི་ཞུ་ཡ་གི་དུས་ཆེན་ཅིག་རེད་ཤག་བོད་ནང་ལ་ཡ་ག་འདྲས་དར་རེད། ད་བོད་ལ་ཡ་དར་སྟངས་འདི་ལ་རིགས་གཉིས་ཡོང་གི་འདུག་ད་ཐོག་མར་ང་ཚོ་བོད་ལ་ཡ་ནང་ཆོས་དར་བའི་དབང་དུ་བཏང་པ་ཡིན་ན་རྒྱལ་རབས་28པའི་སྐབས་ལ་དམ་པའི་ཆོས་ཀྱི་དབུ་བརྙེས་པ་རེད། རྒྱལ་རབས་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨ་ནི་ནང་པའི་ཆོས་ཀྱི་སྲོལ་བཏོད། ཨ་ནི་38པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་41པ་ཁྲི་རལ་པ་ཟེར་གྱི་མདོར་བསྡུས་པ་ཡིན་ན་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ལ་ཡ་ཨ་ནི་དར་ཞིང་རྒྱས་པར་མཛད་པ་དེ་ཚོའི་དབང་དུ་བཏང་པ་ཡིན་ན་ཐོག་མར་ང་ཚོ་བོད་ལ་ནང་ཆོས་དར་བའི་རྗེས་ལ་ཡ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་ང་ཚོ་རྒྱལ་བློན་དང་ཨ་ནི་ལོ་ཙཱ་བ་དང་པཎྜི་ཏ་ལ་སོགས་པ་ཁོ་རང་ཚོས་ད་བཅོམ་ལྡན་འདས་ཀྱི་ཨ་ནི་ཆོ་འཕྲུལ་གྱི་ད་མཛད་པ་བསྟན་པའི་དེའི་དུས་དྲན་གྱི་ཆེད་དུ་ད་ཅིག་ང་ཚོ་སྐོར་དུ་སྐབས་དེ་དུས་ད་དྲན་གསོ་གནང་ཡ་དང་ལྷག་པར་དུ་སྐབས་དེ་དུས་ཡང་མཆོད་འབུལ་ལ་སོགས་པ་དེ་འདྲས་གནང་སྲོལ་ཡོད་པ་རེད། ཡིན་པ་ཡིན་ནའི་ད་ལྟ་ནང་བཞིན་སྨོན་ལམ་ཆེན་མོ་ཚོགས་ལ་སོགས་པ་དེ་འདྲས་ལམ་སྲོལ་བྱུང་ཡོད་མ་རེད། ད་ད་ལྟའི་ང་ཚོ་ཚོགས་བཞིན་པའི་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་འདི་ཨ་ནི་ད་1409ལོ་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ལྷ་ལྡན་གཙུག་ལག་ཁང་ཨ་ནི་ཐོག་མ་1408ལོ་ལ་ཡ་ཨ་ནི་གཙུག་ལག་ཁང་ཉམས་གསོ་གནང་། དེའི་ལོ་རྗེས་མ་དེ་ལ་ཡ་ཨ་ནི་ད་ལྷ་ལྡན་ད་ལྟ་གཙུག་ལག་ཁང་ལ་སྐབས་དེ་དུས་ད་ང་ཚོ་བོད་ཀྱི་མི་དབང་གྲགས་པ་རྒྱལ་མཚན་རེད། དེ་ནང་བཞིན་གྱི་དཔོན་ནམ་མཁའ་བཟང་པོ་ལ་སོགས་པ་ཁོ་རང་ཚོས་སྦྱིན་བདག་གནང་ནས་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་དེ་སྲོལ་བཏོད། དེ་དང་འབྲེལ་ནས་ཨ་ནི་15མཆོད་པ་དང་ཨ་ནི་ལྷ་སའི་ཇོ་བོའི་དབུ་རྒྱན་བརྗེ་ལ་སོགས་པ་དེ་ནས་བྱས་པ་གི་ད་ལྟ་བར་དུ་ད་བོད་ལ་ཡང་གཙོ་བོ་ཁྱབ་ཆེ་ཤོས་ཆགས་ཡ་དང་ཨ་ནི་གསར་གཏོད་འདྲ་པོ་གནང་ཡིན་དེ་རྗེ་བདག་ཉིད་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་འདི་གསུང་དུས་ཙམ་པ་ཁྱེད་རང་འདི་གསུངས་སོང་། ཉེ་ཆར་ད་འདིའི་ཐོག་ལ་ཡང་བཀའ་མོལ་མང་པོ་བྱུང་ཡོད་རེད། རྗེ་རིན་པོ་ཆེ་ད་ལྟ་དེ་ཇོ་བོ་ལ་ཡ་ཨ་ནི་དབུ་རྒྱན་གསོལ་ཡ་འདི་ཐུབ་བསྟན་ལགས་ཁྱེད་རང་འདི་གསུང་ཡ་གནང་བ་ཡིན་ན་ཕྱི་ལོ་1408ཀྱི་ལོ་ལ་ཡ་ཨ་ནི་ལྷ་ས་གཙུག་ལག་ཁང་ཉམས་གསོ་གནང་། ཨ་ནི་འདིའི་ཕྱི་ལོ་1409འི་ལོ་ལ་ཡ་ཨ་ནི་སྨོན་ལམ་ཆེན་མོ་ཚུགས་གནང་ཡ་དང་ཨ་ནི་ཇོ་བོའི་དབུ་ལ་ཡ་དབུ་རྒྱན་ཕུལ་ཡ་དེ་ག་འདི་གནང་བར་གསུངས་འདུག་ད་ཉེ་ཆར་རྗེ་རིན་པོ་ཆེ་ཕུལ་བའི་དབུ་རྒྱན་འདི་ཟླ་བ་ཁ་ཤས་ཀྱི་གོང་ལ་རྙེད་པ་རེད་དེ། ཨ་ནི་ད་ལོའི་ལོ་གསར་ཚེས་པ་2ལ་ཡ་ཨ་ནི་ལྷ་ས་གཙུག་ལག་ཁང་ལ་མེ་སྐྱོན་བྱུང་རྗེས་རིགས་གཅིག་གིས་ལབ་ཡིན་ན་ཇོ་བོའི་དབུ་རྒྱན་འདི་ཕལ་ཆེར་བཞུར་མེད་འགྲོ་ཟེར་བྱས་མེད། ཨ་ནི་མེ་སྐྱོན་བྱུང་རྗེས་ད་བཞུར་མེད་འགྲོ་ཟེར་བྱས་འདི་འདྲའི་དོགས་པ་བྱེད་མཁན་འདུག་ཡིན་དུས་ཙམ་པ་ད་ལྟ་ང་ཚོས་བཀའ་མོལ་ཞུ་ཡ་འདི་ཐུབ་བསྟན་ལགས་ད་ལྟ་གསུང་ཡག་གི་ཇོ་བོའི་དབུ་རྒྱན་རྗེ་རིན་པོ་ཆེ་ཇོ་བོའི་དབུ་ལ་ཡ་ད་དབུ་རྒྱན་གསར་པ་ཡར་སྒྲོན་པ་རེད་ཞུ་ཡ་འདི་དབུ་རྒྱན་འདི་ཞུ་གི་ཡིན་ན་ག་འདྲ་ཡིན་ན། ལགས་རེད། ད་ལྟ་ཁ་སང་ཉེ་ཆར་ཟླ་བ་གཅིག་གི་གོང་ལ་ཡང་བསྐྱར་དུ་སྒྲོན། ཨ་ནི་ལོ་གསར་ཚེས་པ་2ལ་བརྗེ་པོ་བརྒྱབ་པའི་དེ་རེད། འདི་ཡི་ཐོག་མ་རྗེ་ཙོང་ཁ་པ་ཆེན་པོས་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པ་དང་མཉམ་དུ་ཨ་ནི་ཇོ་ཤཱཀ་རྣམ་གཉིས་ལ་ཡང་རིན་ཆེན་དང་པོ་དང་གཉིས་པ་གཉིས་ཀྱི་དབུ་རྒྱན་སྒྲོན་ཡག་དེ་ནང་བཞིན་གྱི་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་ཡག་དེ་དང་འབྲེལ་ནས་ཨ་ནི་15མཆོད་པ་སྲོལ་བཏོད་ཡག་ལ་སོགས་པ་དེ་གནང་བ་རེད། དེ་ཡིན་དུས་ད་རྗེ་བདག་ཉིད་ཆེན་པོས་ལྷ་ལྡན་གཙུག་ལག་ཁང་གི་དེང་སང་ད་དེ་ཚོ་ཇོ་བོ་ཤཱཀྱ་མུ་ནེ་ཨ་ནི་རིན་ཆེན་དང་པོ་ད་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་དེ་ཤཱཀྱ་རྒྱལ་པོའི་དབུ་ལ་ཕུལ་བ་ཡིས་བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་འཇིག་རྟེན་བདེ་ལེགས་སྦྱིན་པས་ཁྱབ་པ་དང་ལྷ་མི་འགྲོ་བ་ཀུན་གྱི་རྒྱན་གྱུར་པའི་ཟེར་བྱས་མདོར་བསྡུས་པ་ཡིན་ན་དགོས་པ་རྒྱུ་མཚན་གསུམ་གྱི་ཆེད་དུ་ཨ་ནི་ཇོ་བོ་རིན་པོ་ཆེ་ལ་ཡང་དབུ་རྒྱན་བསྒྲོན་པ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ལྷ་སའི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་ལ་ཡང་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་བསྒྲོན། དེ་ནས་ར་མོ་ཆེའི་ཇོ་བོ་མི་བསྐྱོད་རྡོ་རྗེ་ལ་ཡང་ཨ་ནི་དངུལ་ལས་གྲུབ་པའི་དབུ་རྒྱན་བསྒྲོན་ནས་མདོར་བསྡུས་པ་ཡིན་ན་ཇོ་ཤཱཀ་རྣམ་གཉིས་ཐོག་མར་མིའི་ང་ཚོ་ད་སྐུ་གསུམ་གྱི་ནང་ལ་ནས་ཨ་ནི་སྤྲུལ་སྐུ་གནང་བ་རེད། ཡིན་པ་ཡིན་ན་1409ལོ་ལ་རྗེ་ཙོང་ཁ་པ་ཆེན་པོས་སྐུ་ངོ་ལ་བསྒྱུར་ཡ་དེ་ ཨ་ནི་གཙོ་བོ་ང་ཚོ་ལུང་པ་ལ་ཡང་ངེས་པ་ལྔ་ལྡན་གསུངས་པ་ནང་བཞིན་ད་དུས་ངེས་པ་ཨ་ནི་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ཨ་ནི་ད་གདུལ་བྱ་ཚོའི་བསོད་ནམས་ཀྱི་ཞིང་ལ་ཡང་བཞུགས་ཡས་ཀྱི་ཆེད་ཨ་ནི་སྤྲུལ་སྐུ་ནས་ལོངས་སྐུའི་ངོ་བོ་ལ་ཡང་གྱུར་ཡིན་གསུང་གི་ཡོད་རེད། མདོར་བསྡུས་པ་ཡིན་ན་དགོས་པ་རྒྱུ་མཚན་གཙོ་བོ་གཅིག་དེ་རྗེ་ཙོང་ཁ་པ་ཆེན་པོས་ད་ལྟ་སྨོན་ལམ་དེའི་ནང་ལོགས་ལ་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་དེ་ཤཱཀྱའི་རྒྱལ་པོའི་དབུ་ལ་ཕུལ་བ་ཡིས་ཟེར་འདིའི་དགོས་པ་རྒྱུ་མཚན་དེ་ཨ་ནི་ག་རེ་རེད་ཟེར་ན་བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་ཟེར་ཏེ་སངས་རྒྱས་བསྟན་པ་རིན་པོ་ཆེ་ད་ཕྱོགས་དང་མི་མེད་པ་ལ་ཡང་དར་ཞིང་རྒྱས་པ་ཡོང་ཡ། ཨ་ནི་འཇིག་རྟེན་འདི་བདེ་ལེགས་ཆེན་པོས་ཁྱབ་ཡ། ལྷ་དང་མི་ཡི་ད་གཙུག་རྒྱན་ལ་བཞུགས་ཡ་གི་དགོས་པ་རྒྱུ་མཚན་གསུམ་གྱི་ཆེད་དུ་དབུ་རྒྱན་འདི་ཕུལ་བ་ཡིན་ཟེར། འདི་ནས་བྱས་པ་ཅིག་གི་ད་ང་ཚོ་ལྷ་སའི་ཇོ་ཤཱཀ་རྣམ་གཉིས་ཟེར་གྱི་མིང་དེ་ཇོ་ཟེར་གྱི་མིང་དེ་དེ་ནས་བྱུང་བ་རེད། དེ་ནས་བྱས་པ་ཅིག་གི་ད་59་གོང་བར་དུ་ད་ལྟ་དབུ་རྒྱན་འདི་ཕུལ་བ་རེད། འདི་ནས་གསར་བརྗེའི་སྐབས་ལ་ཡང་དབུ་རྒྱན་དེ་གའི་ཚང་མ་ལོ་མང་ཆེ་དེ་ད་གཙུག་ལག་ཁང་ལ་ཡང་དམག་མི་དང་ཨ་ནི་དམག་སྲུང་དམག་ལ་སོགས་པ་དེའི་སྐབས་ལ་ཨ་ནི་བོར་བརླག་ཕྱིན། ཨ་ནི་ཉེ་ཆར་ད་གཙུག་ལག་ཁང་གི་དཀོན་གཉེར་ལ་སོགས་པ་ཁོ་ན་རྩད་གཅོད་བྱུང་། ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཡང་ད་དེའི་ཆ་ཤས་ལ་ཉེ་ཁ་ད་གཏོར་བཤིག་ཕྱིན་པ་དེ་གས་ཉམས་གསོ་གནང་བྱས་ཟླ་བ་གཅིག་གི་གོང་ལ་ཨ་ནི་ཇོ་བོ་རིན་པོ་ཆེ་ལ་ཡང་བསྐྱར་དུ་སྒྲོན་པ་འདི་ད་ཐོག་མར་1419་ལོ་ལ་ཡང་ད་ལྟ་རྗེ་ཙོང་ཁ་པ་ཆེན་པོས་སྒྲོན་པའི་དབུ་རྒྱན་དེ་ཡིན་ཞེས་གསུངས་འདུག་ལགས། དེ་ཡིན་པ་ལ་ད་ལྟ་སྨོན་ལམ་ཆེན་མོ་རྗེ་རིན་པོ་ཆེ་སྤྱི་ལོ་1904་ལོ་ལ་ཡང་དགོངས་དག་སྤྱི་ལོ་1409་ལོ་ལ་ཡང་སྨོན་ལམ་ཆེན་མོ་གསར་ཚུགས་ཡག་གི་གསར་གཏོད་གནང་བ་འདི་ད་ཁོ་ལོ་རྒྱུས་ནང་ནས་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད། ཕྱིས་སུ་ང་ཚོས་གོ་བསྡད་ཡག་ལ་ཨ་ནི་ལྷ་ས་སྨོན་ལམ་ཆེན་མོའི་དུས་ཚོད་འདིའི་རིང་ག་ལ་ཡ་ཨ་ནི་གཅིག་གི་ལྷ་སའི་བདེ་འཇགས་དང་འདི་གའི་སྟངས་འཛིན་དགེ་འདུན་པས་གནང་གི་ཡོད་རེད། འབྲས་སྤུངས་ལྷག་པར་དུ་ཨ་ནི་འབྲས་སྤུངས་ཀྱི་དུ་གནང་གི་ཡོད་རེད་གསུང་ཡ་འདི་ག་འདྲས་དར་རེད། འགྱུར་བ་ག་འདྲས་ཕྱིན་པ་རེད་དེ། ལགས་རེད། ད་འདིའི་འགྱུར་བ་འདི་ཕལ་ཆེར་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཡ་ཕལ་ཆེར་ད་ལྟ་འདི་འགྱུར་བ་ཕྱིན་པའི་བཟོ་འདྲ་ཡོད་རེད། གང་ཡིན་ཟེར་ན་1642་ལོ་ལ། ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་པའི་རྒྱལ་མཆོག་ལྔ་པ་ཆེན་པོས་བོད་ཆོལ་ཁ་གསུམ་ལ་ཡང་ད་མངའ་དབང་བསྒྱུར། དེ་ནས་བྱས་པ་ཅིག་གི་སྐབས་དེ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་བཙུགས་པའི་སྐབས་ལ་ཡང་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གདན་ས་དེ་འབྲས་སྤུངས་ཆགས་བསྡད་ཡོད་རེད། འབྲས་སྤུངས་དང་ཨ་ནི་ལྷག་པར་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་སོགས་པ་ཁོ་རང་ཚོས་ད་མི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཡིན་ཙང་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་བཙུགས་ཡ་ལ་དམིགས་བསལ་གྱི་ད་དབུ་བ་དཔུང་སྡེ་གི་ཕྱག་རོགས་ཞུས་པ་ཡིན་ཙང་དེའི་ད་བྱས་རྗེས་གཟེངས་བསྟོད་ཀྱི་ཆེད་དུ་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པ་ལ་ཡང་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ག་རེ་ཟེར་དགོས་རེད། ཞག་མ་21་རིང་ག་གི་སྒྲིག་ཁྲིམས་མཉམ་དུ་ལ་སོགས་པ་དེ་ཚོའི་སྐུ་དབང་ཕུལ་ཡ། དེ་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ཆ་བཞག་པ་ཡིན་ན་ཨ་ནི་དེ་ནས་མར་ད་ཆོས་སྲིད་ལུགས་གཉིས་ཀྱི་ཐོག་ལ་ཡང་དམིགས་བསལ་གྱི་ང་ཚོ་ད་རྩིས་འཕྲུལ་175། ཤོག་འཕྲུལ་175་ཟེར་གསུངས་པ་ནང་བཞིན་གྱི་རྣམ་གྲངས་175་ཟེར་བྱས་དེ་འདྲས་ཀྱི་ཐོག་ནས་སྲིད་ཀྱི་དྲུང་ཆེའི་གོ་གནས་ཕུལ་ཡ་ལ་སོགས་པ་དེ་འདྲས་ཀྱི་ད་གཟེངས་བསྟོད་ཀྱི་ཐོག་ནས་ཕུལ་བ་ཡིན་པ་ཡིན་ཙང་། ཨ་ནི་འབྲས་སྤུངས་ལ་ཆ་བཞག་པ་ཡིན་ན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པའི་སྐབས་ལ་ཨ་ནི་སྨོན་ལམ་ཆེན་མོའི་ད་ཞག་མ་21་རིང་ག་ལྷ་ས་གྲོང་ཁྱེར་ཁྱོན་ཡོངས་ཀྱི་ད་སྒྲིག་ཁྲིམས་གནོན་སྡོམ་ཟེར་ན་མི་འདུག་ཁྲིམས་ཀྱི་ད་དབང་ཆ་ཚང་མ་ལ་འབྲས་སྤུངས་ཀྱི་ཚོགས་ཆེན་ཞལ་ངོ་རེད། ཚོགས་ཆེན་ཞལ་ངོའི་འོག་ལ་ཡང་ད་ལྟ་ཆབ་བཏང་མ་གཉིས་དང་ཨ་ནི་ཞང་པོ་བཤེས་གཉེན་དང་ཨ་ནི་རྒན་གཡོག་སྐབས་དེ་དུས་19་ཡོད་རེད། འོ་ད་དེ་ཚོའི་མཉམ་དུ་གྲུབ་པའི་སྒྲིག་འཛུགས་དེས་བཀོད་འདོམས་བྱས་ཀྱི་དབང་ཆ་གནང་བ་དང་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་སྒྲིག་ཁྲིམས་ཀྱི་ད་བཅའ་ཡིག་ཆེན་མོ་དེ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་གནང་ནས་དེའི་ནང་ལ་ཡང་འཁོད་པ་འདི་གཞི་བཞག་བྱས་པ་ཡིན་ན་འོ་ད་བྱུང་རིམ་དང་གནད་འགག་རབ་འདི་ཆགས་ཀྱི་ཡོད་རེད་ལགས། སྐུ་ཞབས་རྣམ་པ་ལགས། ད་ལྟ་1409་ལོ་ལ་ཡང་རྗེ་རིན་པོ་ཆེ་སྨོན་ལམ་ཆེན་མོ་ཚུགས་ཡག་གི་གསར་གཏོད་གནང་བ་ནས་བཟུང་སྟེ་ཡང་སྐབས་རེ་ཡང་ཅིག་སྨོན་ལམ་ཆེན་མོ་ཚུགས་མ་ཐུབ་པའི་གནས་ཚུལ་དེ་འདྲ་བྱུང་ཡོད་ས་རེད། རྒྱུ་རྐྱེན་ག་པར་ཐུག་པ་ཡིན་ན། ལགས་རེད། ད་བཀའ་འདྲི་ལགས་ཀྱི་ནང་བཞིན་1409་ལོ་ལ་ཡང་རྗེ་ཙོང་ཁ་པ་ཆེན་པོས་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པ་ནས་བྱས་པ་ཅིག་གི་ལོ་88་རིང་ག་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ང་ཚོ་གདན་ས་སེ་འབྲས་གསུམ་གྱི་ནང་ནས་ཨ་ནི་སེ་ར་དང་འབྲས་སྤུངས་ཨ་ནི་དེ་ནང་བཞིན་གྱི་ལྷ་སའི་ཉེ་འཁོར་ལ་ཡང་ད་གདན་ས་སེ་འབྲས་གསུམ་མ་ཆགས་པའི་སྔོན་ལ་ཡང་ང་ཚོ་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ཡག་གི་ལྷ་སའི་ཉེ་འཁོར་ལ་ཡོད་པའི་དགོན་སྡེ་ཁག་གི་དགེ་འདུན་པ་ཚོ་ཚུར་མཉམ་འཛོམས་གནང་བྱས་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ལོ་88་རིང་ག་ཆད་མེད་ཚོགས་ཐུབ་པ་རེད། དེ་ནས་དེའི་རྗེས་ལ་ཡང་1498་ལོ་ནས་བྱས་པ་ཅིག་གི་ཨ་ནི་ལོ་20འི་རིང་ག་གདན་ས་སེ་འབྲས་དགེ་གསུམ་ལ་སོགས་པ་ཁོ་རང་ཚོའི་དགེ་འདུན་པ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཡོང་མ་ཆོག་པ་ཚོགས་མ་ཆོག་པ་བཟོས་པ་འདི་བཟོ་ཡ་ག་རེ་ཟེར་ན་ཡིན་ན་ང་ཚོ་བཀའ་བརྒྱུད་པ་དང་དགེ་ལུགས་པ་གཉིས་ཀྱི་བར་ལ་ཡང་ད་ཆོས་ལུགས་འཐེན་འཁྱེར་ལ་སོགས་པ་དེ་འདྲས་ཀྱི་མ་མཐུན་པ་བྱུང་། དེའི་དབང་གིས་ཨ་ནི་སྐབས་དེ་དུས་ཀྱི་ད་ག་རེ་ཟེར་དགོས་རེད། ང་ཚོ་ཆོས་ལུགས་ཀྱི་བླ་ཆེན་ཡིན་ནའི་རེད། སྐབས་དེ་དུས་ཀྱི་བོད་གངས་ཅན་ལྗོངས་ལ་ཡང་ད་ཆབ་སྲིད་ཀྱི་དབང་སྒྱུར་གནང་མཁན་ཁོ་རང་ཚོ་ད་མཉམ་རུབ་ཟེར་ནའི་མི་འདུག་གཅིག་ཕན་གཅིག་གྲོགས་ཟེར་ནའི་མི་འདུག་ད་དེ་འདྲས་ཀྱི་ཐོག་ནས་ལོ་20འི་རིང་ག་ཨ་ནི་གདན་ས་སེ་འབྲས་གསུམ་གྱི་དགེ་འདུན་པ་ཚོ་སྨོན་ལམ་ལ་ཡོང་མ་ཆོག་པ་ཟེར། དེའི་རིང་ག་ཨ་ནི་བཀའ་བརྒྱུད་པ་དང་ས་སྐྱ་པའི་དགེ་འདུན་པ་ཚོས་སྨོན་ལམ་ཆེན་མོ་ཚུགས་པ་རེད། དེ་ཡིན་དུས་ད་ག་རེ་ཟེར་དགོས་རེད། ད་སྨོན་ལམ་ཚོགས་མཁན་གྱི་དགེ་འདུན་པའི་ཡོང་ཁུངས་ཀྱི་འགྱུར་བ་ཕྱིན་པ་རེད་མ་གཏོགས་སྨོན་ལམ་ཆེན་མོ་རང་ཡང་མ་ཆད་པ་བྱས་མུ་མཐུད་ནས་ཚུགས་པ་རེད། དེ་ནས་1614་ལོ་ནས་ཁ་སང་1518་ལོ་ནས་བྱས་པ་དེ་ནི་ཡང་ གདན་ས་སེ་འབྲས་གཉིས་ཀྱི་པ་ཚོ་ཡང་བསྐྱར་སྨོན་ལམ་ཆེན་མོ་འཚོགས་ཡ་ལ་ཡ་ཨ་ནི་ཕེབས་ཆོག་ཡ་དེ་འདྲས་བྱུང་། ཨ་ནི་དེ་ནས་བྱས་པ་ཅིག་གི་ཅོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་ལོ་ཆ་ཆེན་ཨ་ནི་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ཀྱི་དབུ་བཞུགས་གནང་བྱས། ཨ་ནི་སྨོན་ལམ་ཆེན་མོའི་ག་རེ་ཟེར་ན་ང་ཚོ་འདོན་རྟ་དབྱངས་དང་སྒྲིག་ལམ་ལ་སོགས་པ་འདི་འདྲས་ཅིག་གསར་པ་དེ་འདྲས་གསར་བཟོ་གནང་བྱས་གཏན་ལ་ཕབ་བྱས། དེ་ནས་ད་སྨོན་ལམ་ཆེན་མོའི་ཅིག་ག་རེ་ཟེར་རེད། ཡར་རྒྱས་ཀྱི་རྣམ་པ་ཧ་ཅང་ཤུགས་ཆེན་པོ་ཕྱིན་པའི་ལོ་རྒྱུས་ཅིག་ཡོད་རེད། དེ་ནང་བཞིན་གྱི་ད་དཔེར་ན་ད་དགེ་ལུགས་པའི་བླ་ཆེན་པ་ཚོས་དབུ་བཞུགས་གནང་པ་དང་སྦྲགས་ནས་1614་ལོ་ལ་དཔེར་ན་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི་ལོ་དྲུག་རིང་ག་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ཀྱི་དབུ་བཞུགས་གནང་། དེ་དང་འབྲེལ་ནས་ཨ་ནི་ང་ཚོ་གདན་ས་སེ་འབྲས་དགེ་གསུམ་གྱི་ནང་ལ་ད་གཞུང་ཆེན་བཀའ་པོད་ལྔ་ལ་ཡ་ད་གསན་བསམ་སློབ་གཉེར་གནང་མཁན་གྱི་ནང་ལ་ད་རྩེ་ཕུད་དེ་ཚོ་ཨ་ནི་ང་ཚོ་ད་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡ་ད་དམ་བཅའ་བཞག་སྟེ། ཨ་ནི་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་གི་ཐོག་མར་སྲོལ་གཏོད་ཡ་དེ་1614་ལོ་ལ་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སྲོལ་བཏོད་པ་ནས་བྱས་པ་ཅིག་གི་ཨ་ནི་ང་ཚོ་སྨོན་ལམ་ཆེན་མོའི་སྐབས་ལ་ཡ་ཨ་ནི་དགེ་བཤེས་ལྷ་རམས་པའི་དམ་བཅའ་དེ་དེ་ནས་མར་སྲོལ་བཏོད་ནས་དེ་ནས་ད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལགས། འདི་ཡིན་དུས་ཙམ་པ་ད་ལྟ་དགའ་ལྡན་ཁྲི་པའི་སྨོན་ལམ་དབུ་བཞུགས་གནང་ཡ་དེ་ག་དུས་བྱུང་བ་རེད། དེ་དཔེར་ན་དགའ་ལྡན་ཆ་བཞག་པ་ཡིན་ན་དཔེར་ན་ཐོག་མར་ད་ཅི་གོང་ལ་ཞུས་པ་ནང་བཞིན་1419་ལོ་ལ་ཡང་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་སྲོལ་བཏོད་པ་ནས་བྱས་པ་ཅིག་གི་རྒྱལ་མཆོག་སྐུ་ཕྲེང་བདུན་པས་1700་ཡན་ཡོད་བར་དུ་ཨ་ནི་ད་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་འཚོགས་མཁན་ཆ་བཞག་པ་ཡིན་ན་གཙོ་བོ་སེ་ར་དང་འབྲས་སྤུངས་དང་ཨ་ནི་དབུས་ཀྱི་གདན་ས་སྔས་མ་གི་གདན་ས་ཆེན་པོ་དྲུག་ཟེར་ཡ་ལ་སོགས་པ་དེའི་གཡས་གཡོན་གྱི་དགེ་འདུན་པ་ཚོས་ཚུགས་པ་མ་གཏོགས། དགའ་ལྡན་པའི་དགེ་འདུན་པ་ཚོ་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཡང་ཕེབས་སྲོལ་ཡོད་མ་རེད། གང་ཡིན་ཟེར་ན་དགའ་ལྡན་པ་དེ་ཏོག་ཙམ་ཐག་རིང་པོ་ཡིན་པ་ཡིན་ཙང་ཕེབས་སྲོལ་མེད་པ་རེད། དེ་ནས་རྒྱལ་མཆོག་སྐུ་ཕྲེང་བདུན་པ་ཆེན་པོའི་སྐབས་ལ་ཡང་ཨ་ནི་དགའ་ལྡན་པ་དེ་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཚོགས་ཞུགས་གནང་ཡ་དེ་སྲོལ་བཏོད་པ་ནས་བྱས་པ་ཅིག་གིས་ཨ་ནི་དགའ་ལྡན་པའི་དགེ་འདུན་པ་ཚོས་ཚུར་ལྷ་ས་ལ་ད་སྨོན་ལམ་རིང་ལ་བཞུགས། ཨ་ནི་བཞུགས་ཤག་དེ་ཚོ་ཡང་ད་ལྟ་གཙུག་ལག་ཁང་གི་རྒྱབ་ལོགས་ལ་ཡང་ད་ལྟ་ནགས་མུག་མུག་ཟེར་ཡ་ལ་སོགས་པ་དེ་ཚོ་དགའ་ལྡན་པའི་རང་གི་ཐུགས་དགོངས་བྱས་ནས་དེང་སང་ཡང་དགའ་ལྡན་པའི་ཐུགས་དགོངས་ཆགས་བསྡད་ཡོད་རེད། དེ་ཚོ་ལོ་རྒྱུས་རང་གི་ཁོ་འབྱུང་ཁུངས་རབ་ཅིག་ཆགས་ཡོད་རེད། ཡིན་པ་ཡིན་ན་ད་སྔས་མ་ང་ཚོ་ཐོག་མར་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་དབུ་བཞུགས་གནང་ཡ། དེའི་རྗེས་ལ་ཡང་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱིས་དབུ་བཞུགས་གནང་ཡ་ལ་སོགས་པ་མ་གཏོགས་ཨ་ནི་ཁྲི་པས་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་དེ་འདྲས་ཀྱི་དབུ་བཞུགས་གནང་བའི་རྒྱུ་ཞེ་དྲག་མི་འདུག་ད་དེའི་རྗེས་ལ་ཡང་རྒྱལ་མཆོག་སྐུ་ཕྲེང་བདུན་པའི་རྗེས་ནས་བྱས་པ་ཅིག་དཔེར་ན་རྒྱལ་མཆོག་སྐུ་ཕྲེང་བདུན་པའི་ཡོངས་འཛིན་ཁྲི་ཆེན་ངག་དབང་ཆོས་ལྡན་ལ་སོགས་པ་ད་ཁོ་རང་ཚོའི་སྐུ་དུས་དུ་ཡང་ཅིག་ནས་ཨ་ནི་དགའ་ལྡན་ཁྲི་པས་ད་ལྟ་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཨ་ནི་གསུང་ཆོས་གནང་ཡ་དང་། ལྷག་པར་དུ་ད་ལྟ་སྐྱེས་རབས་ཀྱི་གསུང་ཆོས་གནང་ཡ་དང་དབུ་བཞུགས་གནང་ཡ་སོགས་པ་དུ་བ་ཅིག་ནས་བྱུང་བ་ཡིན་ས་རེད་མ་གཏོགས་ད་གསལ་པོ་ཞེ་པོ་ཅིག་དགའ་ལྡན་ཁྲི་པ་འདི་ནས་བྱུང་བ་རེད་ཟེར་གྱི་ལོ་རྒྱུས་དེ་ནས་མཐོང་མ་སོང་། དེ་ཡིན་པས་ལ་ད་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདིའི་སྐབས་ལ་ཡ་ད་མི་ཁོ་བྱེད་སྒོ་རྣམ་གཞག་མང་པོ་ཅིག་ཡོད་རེད། ད་གཅིག་ནས་རྒྱུན་དུ་ནམ་རྒྱུན་གསུང་བསྡད་ཡ་ལ་ཡ་སྨོན་ལམ་གྱི་གཏོར་རྒྱག་གསུང་ཡ་འདྲ་པོ་དང་། ད་ནང་བཞིན་ཨ་ནི་15་མཆོད་པའི་ད་ག་འདྲ་མཆོད་པ་ཅིག་གི་མར་ཚོན་གྱི་མཆོད་པ་བཞེངས་བཞག་པ་དེ་ཚོ་མཇལ་ཁ་དང་དེ་ཚོ་འདི་ཅིག་གི་དར་སྲོལ་ཚོ་ག་དུས་བྱུང་ཡོད་ན། ཅིག་གི་ལྷ་སའི་ཅིག་གི་སྨོན་ལམ་གྱི་གཏོར་རྒྱག་ཟེར་ཡ་འདྲ་པོ་འདི་རྗེ་རིན་པོ་ཆེ་དང་པོ་ནས་སྲོལ་བཏོད་གནང་པ་ཅིག་ཡིན་ན་ག་འདྲ་ཡིན་ན། ཨ་ནི་ཅིག་གི་ད་མར་ཚོན་གྱི་མཆོད་པ་འདི་གའི་མི་ཁོ་དར་འཕེལ་རིམ་པས་བྱུང་བ་ཅིག་ཡིན་གྱི་རེད་བ། ཁོ་ག་ད་ཅིག་གི་མཆོད་པའི་རྫས་ལ་ཡ་ཨ་ནི་ཡར་རྒྱས་ག་རེ་བཏང་ཡ་འདུག་འདི་འདྲས་ཀྱི་དགོངས་པའི་ཐོག་ནས་བཞེངས་པ་ཅིག་ཡིན་གྱི་རེད། འདི་ག་འདྲས་བྱུང་བ་ལོ་རྒྱུས་གསུང་ཡ་ཡོད་རེད། སྤྱིར་བཏང་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་འབྲེལ་ནས་འདི་ལ་མ་དེའི་རྗེས་འབྲེལ་གྱི་ད་མཛད་སྒོ་ལ་སོགས་པ་དེ་འདྲས་མང་པོ་ཞིག་ཡོད་རེད། དཔེར་ན་བོད་ཟླ་དང་པོའི་ནང་ལ་ད་བོད་ཁྱོན་ཡོངས་ཟེར་ན་མི་འདུག་བོད་ཀྱི་ལོ་གསར་དང་འབྲེལ་ནས་བྱས་པ་ཅིག་གི་དུས་ཆེན་མང་ཤོས་ཤིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་འབྲེལ་ནས་ཨ་ནི་ཆོ་འཕྲུལ་དུས་ཆེན་དང་ཨ་ནི་15་མཆོད་པ་དང་དེ་དང་འབྲེལ་ནས་སྨོན་ལམ་གྱི་གཏོར་རྒྱག་དང་བྱམས་པ་གདན་འདྲེན་དང་ཨ་ནི་ཇོ་བོ་རབ་རྒྱས་ལ་སོགས་པ་དེ་ཚོ་ད་རིམ་པ་བྱས་ནས་བྱུང་བ་ཅིག་ཡིན་ས་རེད། ཐོག་མར་ད་རྗེ་ཙོང་ཁ་པ་ཆེན་པོས་སྲོལ་བཏོད་པའི་སྐབས་ལ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ཨ་ནི་15་མཆོད་པ་གཉིས་མ་གཏོགས་ཨ་ནི་སྐབས་དེ་དུས་ད་ལྟ་བྱམས་པ་གདན་འདྲེན་དང་སྨོན་ལམ་གཏོར་རྒྱག་ལ་སོགས་པ་དེ་ཚོ་སྲོལ་བཏོད་པའི་ལོ་རྒྱུས་ཡོད་མ་རེད། དེ་ཚོ་ཕྱིས་སུ་ད་རིམ་པ་བྱས་ནས་མར་བྱུང་བ་ཡིན་ས་རེད། ཡིན་ན་15་མཆོད་པ་འདི་ད་ག་ཚོད་རེད། རྗེ་བདག་ཉིད་ཆེན་པོས་སྲོལ་བཏོད་པ་དང་ལྷག་ཏུ་རྗེ་ཙོང་ཁ་པ་ཆེན་པོས་ད་ལྟ་གསང་བའི་རྣམ་ཐར་ནང་ལ་ཆ་བཞག་པ་ཡིན་ན། ཆོས་འཁོར་ལྷ་སར་ཆོ་འཕྲུལ་ཆེན་པོའི་དུས། ངོ་མཚར་བཀྲ་ཤིས་སྣ་ཚོགས་བྱ་དགོས་པའི། མཆོད་པ་བདེ་བ་ཆེན་པོར་བྱིན་བརླབས་ནས། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་མཛད། ཅེས་ཀྱང་ང་ཚོ་15་མཆོད་པའི་སྲོལ་གཏོད་སྟངས་ག་འདྲ་ཡིན་མིན། དེའི་དགོས་པ་རྒྱུ་མཚན་ག་རེ་ཡིན་མིན་དེ་ཚོ་ཚང་མ་ལོ་གསལ་པོ་བྱས་ནས་བྱུང་རབས་ལོ་རྒྱུས་ནང་ལ་ཡོད་བསྡད་པ་དེ་རེད། དེ་ནང་བཞིན་གྱི་ད་ཅིག་ང་ཚོ་15་མཆོད་པའི་ཨ་ནི་ཕྱིས་སུ་ད་མི་བོད་གཞུང་རང་ནས་མར་གཏན་འབེབས་གནང་བྱས་ཨ་ནི་མཆོད་པའི་འཁྲི་ཁུངས་བྱས་བྱས་མཆོད་པ་དེ་སུས་སུ་བཞེངས་དགོས་ཀྱི་ཡོད་མེད། ཨ་ནི་སྦྱིན་བདག་ག་འདྲ་ཡིན་མིན། ཨ་ནི་མཆོད་པ་དེ་ལེགས་ཉེས་ལ་བལྟས་པའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གཟིགས་ཞིབ་ལ་ཕེབས། ཨ་ནི་བཀའ་ཤག་ལ་སོགས་པ་ཁོ་རང་ཚོས་གཟིགས་ཞིབ་གནང་ནས་ཨང་ཀི་དང་པོ་གཉིས་པ་སྤྲད་དེ་ལ་ཡང་བྱ་དགའ་གནང་ཡ་ལ་སོགས་པ། འོ་ད་དེ་འདྲས་ཀྱི་ད་ང་ཚོ་རིམ་པ་བྱས་ནས་ཁོ་ཡོང་ད་ཡོང་ཡ་ཐོག་མར་མཆོད་པ་འདི་རྗེ་ཙོང་ཁ་པ་ཆེན་པོས་སྲོལ་བཏོད་པ་དེ་རེད་ལགས། དེ་ནས་ལགས་འདི་གསུང་དུས་ཙམ་པ་དཔེར་ན་15་མཆོད་པའི་དུས་ཆེན་འདི་བོད་ཟླ་དང་པོའི་ཚེས་པ་15། ད་ད་ལོ་ཆ་བཞག་པ་ཡིན་ན་མི་བོད་ཟླ་དང་པོའི་ཚེས་པ་15་ཆད་པའི་16་ཉིན་ཀ་དེ་འདུག་སེ་གནང་ཡོད་རེད། འདི་བོད་ལ་ཡ་དཔེར་ན་ཅིག་སྨོན་ལམ་གྱི་གཏོར་རྒྱག་གནང་ཡག་འདྲ་བོ་དང་ཨ་ནི་ཆོས་སྐྱོང་གནས་ཆུང་ཆོས་སྐྱོང་སྐུ་བོད་གནང་ཡག་ལ་སོགས་པ་དང་འདི་གས་འདི་ད་ཅིག་གི་འགྱུར་བ་ཅིག་ཕྱིན་བསྡད་ཡོད་རེད། ཡིན་དུས་ཙམ་པ་དེང་སང་བཙན་བྱོལ་ནང་ལ་ཡ་ཡང་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་ཆོ་འཕྲུལ་ འཕྲུལ་ཟླ་བའི་དུས་ཆེན་ཁག་སྲུང་བརྩི་ཞུ་སྟངས་དང་དེ་སྔ་བོད་ཡ་སྲུང་བརྩི་ཞུ་སྟངས་འདི་འདྲས་ཀྱི་ཁྱད་པར་ཅིག་ག་རེ་ཕྱིན་ཡོད་ན། ལགས་རེད། ད་འདི་ཏོག་ཙམ་ཁྱད་པར་ཆེན་པོ་ཅིག་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་བོད་ལ་ཡིན་པ་ཡིན་ན། ང་ཚོ་ད་སྨོན་ལམ་གཏོར་རྒྱག་དང་ཇོ་བོ་རབ་རྒྱག་དང་བྱམས་པ་གདན་འདྲེན་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོད་རེད། དེང་སང་ཡིན་ནའི་བཙན་བྱོལ་ནང་ལོགས་ལ་ང་ཚོ་ད་བྱམས་པ་གདན་འདྲེན་གནང་མཁན་དེ་འདྲས་ཡོད་རེད་མ་གཏོགས། ཨ་ནི་ཇོ་བོ་རབ་རྒྱག་དང་སྨོན་ལམ་གཏོར་རྒྱག་ལ་སོགས་པ་དེ་ང་ཚོ་59ནས་བྱས་པ་ཅིག་གིས་ད་བོད་ལ་དུས་འགྱུར་བྱུང་བ་ནས་དེ་དང་འབྲེལ་ནས་སྲུང་བརྩི་དེ་ཚོ་ང་ཚོ་དུས་ཆེན་སྲུང་བརྩི་བྱེད་སྟངས་དེ་ལ་འགྱུར་བ་ཕྱིན་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་སྨོན་ལམ་གཏོར་རྒྱག་ལ་སོགས་པ་དེ་གནང་སྲོལ་ཡོད་མ་རེད། སྔོན་མ་ད་བོད་ལ་ང་ཚོ་སྨོན་ལམ་གཏོར་རྒྱག་ལ་ཆ་བཞག་པ་ཡིན་ན་སྨོན་ལམ་གཏོར་རྒྱག་རྒྱག་མཁན་དེ་འབྲས་སྤུངས་སྔགས་པ་གྲྭ་ཚང་དང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་གྲྭ་ཚང་གཉིས་ནས་གནང་གི་འདུག་བ། ད་ཕྱིས་སུ་ང་ཚོ་བཙན་བྱོལ་སླེབས་པའི་རྗེས་ལ་སྨོན་ལམ་གཏོར་རྒྱག་གི་དུས་ཆེན་སྲུང་བརྩི་གནང་སྟངས་དེ་གས་མེད་པ་ཆགས་པ་རེད། དེ་མ་ཡིན་པའི་ད་ང་ཚོ་སྤྱི་ཡོངས་ཀྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲུང་བརྩི་གནང་སྟངས་འདི་གཅིག་གྱུར་རུ་བྱེད་རེད། དེ་ཡང་ཉི་མའི་དབང་དུ་བཏང་པ་ཡིན་ན་ཧ་ཅང་གི་ཁྱད་པར་ཆེན་པོ་ཕྱིན་ཡོད་རེད། ཐོག་མར་རྗེ་ཙོང་ཁ་པ་ཆེན་པོས་སྲོལ་བཏོད་པའི་སྐབས་ལ་ཨ་ནི་སྨོན་ལམ་ཆེན་པོ་འདི་ཚེས་པ་15བར་དུ་རེད། ཡིན་པ་ཡིན་ནའི་རྒྱལ་མཆོག་ལྔ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་དགོངས་རྫོགས་ནས་བྱས་པ་ཅིག་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དགོངས་རྫོགས་དེ་ཨ་ནི་སྨོན་ལམ་ཆེན་མོའི་རྗེས་ལ་གནས་བྱས། ཨ་ནི་སྨོན་ལམ་ཞག་མ་25རིང་ག་ཆགས་ཡ་དེ་དེ་ནས་འགྱུར་བ་ཕྱིན་པ་རེད། དེ་ཡིན་དུས་ད་ང་ཚོ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་དཔེར་ན་བཞུགས་སྒར་རྡ་རམ་ས་ལ་ཡ་བོད་དང་པོའི་ཚེས་པ་11ནས་བྱས་པ་ཅིག་ཉི་མ་ལྔ་ཚོགས། ཉི་མ་མཐའ་མ་དེ་ཚེས་པ་15ལ་ཡ་འཁེལ་བ་དེ་སྲུང་བརྩི་བྱེད་ཀྱི་ཡོད། དེ་ཡིན་དུས་ད་ཉི་མའི་དབང་དུ་བཏང་བ་ཡིན་ནའི་ཁྱད་པར་གཅིག་དེ་ནང་བཞིན་གྱི་ད་15མཆོད་པ་ལ་ཆ་བཞག་པ་ཡིན་ནའི་སྒོ་ཞང་སྟག་གི་ཆེ་ཆུང་དང་ཡང་སྲུང་བརྩི་བྱེད་སྟངས་ལ་སོགས་པ་དེ་མ་འདྲ་རེད། དཔེར་ན་བོད་ལ་ཆ་བཞག་པ་ཡིན་ན་15མཆོད་པ་དེ་དཔེར་ན་ལྷ་ལྡན་གཙུག་ལག་ཁང་གི་ཕྱོགས་བཞི་ཡ་ད་ཐོག་སོ་གསུམ་ཡོད་པ་དེ་འདྲས་བཞེངས་ཀྱི་ཡོད་རེད། དེ་བཞེངས་པ་ནང་བཞིན་གྱི་ད་དགོང་དག་ང་ཚོ་15མཆོད་རྒྱུན་ལ་ཡ་ཨ་ནི་ལྷ་སའི་ཉེ་འཁོར་ལ་ཡོད་པའི་ད་ལྟ་ང་ཚོ་གྲིབ་དང་ར་མ་སྒང་ལ་སོགས་པ་མང་ཚོགས་ཚོའི་མཚན་ནག་གུང་ལ་ཡ་ཨ་ནི་དཀར་ཚུགས་རེད། མཆོད་པའི་མདུན་ལ་ཡ་ཨ་ནི་སྒོར་གཞས་འཁྲབ་ཡ་དང་ཨ་ནི་བྲོ་འཁྲབ་ཡ་ལ་སོགས་པ་འདི་འདྲས་འདུག་ག་ད་དེ་ཚོའི་ཐད་ནས་ང་ཚོ་ཕྱིས་སུ་གནང་སྲོལ་ཞེ་དྲག་ཡོད་མ་རེད། བོད་ལ་ཡིན་པ་ཡིན་ན། ང་ཚོ་ཁ་རྒྱུན་ཁོ་ར་ཡ་ཁ་ཚོ་15མཆོད་པ་མཇལ་མཁན་མང་ཚོགས་མང་པོ་འཚང་ཁ་ཤིག་ཡོད་པ་ཡིན་ཙང་ཨ་ནི་ཁ་རྒྱུན་ཆ་བཞག་པ་ཡིན་ན་15མཆོད་པ་ཕ་ཁྱིམ་ཞིག་གནང་ཙང་གནང་སྦྱིན་ཡོད་དང་ཞབས་པ་རྒྱབ་ས་མི་འདུག་ཟེར་གི་ང་ཚོ་འདི་འདྲས་གསུང་སྲོལ་ཡོད། དེ་ཡིན་དུས་15མཆོད་པ་འདིའི་མདུན་ལ་ཡ་དགོང་དྲོ་ང་ཚོ་མང་ཚོགས་ཚོས་ད་མེ་སྒོང་བརྒྱབ་ནས་ཨ་ནི་སྒོར་གཞས་འཁྲབ་ཡ་ལ་སོགས་པ་ཡང་སྒྲ་ཡི་མཆོད་པའི་ཐོག་ཁ་ཚོ་ད་སྒྲ་ཡི་ཐོག་ནས་མཆོད་པ་ཕུལ་ཡ། ཨ་ནི་15མཆོད་པ་འདི་བོད་ལ་ཡིན་པ་ཡིན་ན་ཚེས་པ་15འི་དགོང་དག་འགྲིག་ཨ་ནི་16ཞོགས་པའི་དུ་བཞག་གི་ཡོད་རེད། གང་ཡིན་ཟེར་ན་སྒོ་ཐོག་ཚད་དེ་3ཙམ་ཡིན་དུས་ཁང་པའི་ཕྱི་ལོགས་ལ་མ་གཏོགས་ཁང་པའི་ནང་ལོགས་ལ་ཡ་ལྷ་ཁང་དང་གཙུག་ལག་ཁང་ནང་ལོགས་ལ་ཡ་སྒྲིག་གཤོམ་བྱེད་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་ཕྱི་ལོགས་སྒྲིག་དགོས་ཀྱི་རེད། ཕྱི་ལོགས་སྒྲིག་པ་ཡིན་ན་ཁོ་མར་གྱི་བཞེངས་པ་ཡིན་ཙང་ཚེས་པ་15འི་དགོང་དག་16གི་བར་དུ་མ་གཏོགས་ཡང་ཉི་མས་བཞུར་གྱི་རེད་བ། འདི་འདྲ་ཡིན་དུས་ང་ཚོ་ཡོངས་གྲགས་ཀྱི་དུས་རྒྱུན་15མཆོད་པ་དང་འབྲེལ་ནས་15མཆོད་པ་ཞེ་པོ་ཡོད་ན་ཉི་མའི་གུང་ལ་དོན་ཤོག་ཟེར་ཏེ་ཁོ་མར་བཞུར་གྱི་ཡོད་པའི་ཆ་ནས་དེ་འདྲ་ཅིག་རེད་བ། དེ་ཡིན་དུས་ད་ང་ཚོ་བཙན་བྱོལ་ཆ་བཞག་པ་ཡིན་ན། ཚེས་པ་11ནས་སྨོན་ལམ་ཚོགས་ཀྱི་ཡོད་པ་ཡིན་ན་ཚེས་པ་15འི་གོང་ནས་བཞེངས་ཚར་བ་བྱས། ཁ་སང་ཚེས་པ་10འི་གོང་ནས་བཞེངས་ཚར་བ་བྱས། ཨ་ནི་ཚེས་པ་10ལ་ཡང་ཨ་ནི་སྒྲིག་གཤོམ་གནང་ནས་སྨོན་ལམ་མ་དུས་ད་ཚེས་པ་16བར་དུ་བཞག་གི་ཡོད་རེད། འདི་བཞག་མཁན་དེ་བོད་ལ་ང་ཚོ་ད་གདན་ས་སེ་འབྲས་དགེ་གསུམ་དང་གྲྭ་ཚང་དང་ད་གླིང་ཁག་བཞི་ལ་སོགས་པ་དེ་ཚོའི་སྐོར་མཆོད་པའི་མཆོད་འདེམས་ནང་བཞིན་ཁྲིམས་ཁུངས་ལོག་ཡོད་རེད། བཙན་བྱོལ་ནང་ལ་ཆ་བཞག་པ་ན་འགྱུར་བ་ཕྱིན་ནས་ང་ཚོ་བཞུགས་སྒར་རྡ་རམ་ས་ལ་ད་ལྟ་སྨོན་ལམ་ཚོགས་བཞིན་པ་འདི་རྒྱུད་སྟོད་སྟོད་སྨད་གཉིས་ནས་རེས་མོས་བྱས་ནས་བཞེངས་ཀྱི་ཡོད་རེད། དཔེར་ན་ད་ལོ་ཆ་བཞག་པ་ན་དཔལ་ལྡན་སྟོད་གྲྭ་ཚང་གིས་བཞེངས་གནང་བ་འོ་འདི་འདྲས་ཀྱི་ད་འགྱུར་བ་ཅིག་ཕྱིན་ཡོད་རེད་ལགས། ད་ལྟ་གོང་ལ་ཁྱེད་རང་གིས་གསུང་ཡ་དེ་ཇོ་བོ་རྭ་རྒྱ་ཟེར་ཡ་དེ་ད་ཕྱིས་སུ་ཧ་ལམ་སྲུང་བརྩི་ཞུ་མཁན་ཡོད་མ་རེད་ཅེས་གསུངས་སོང་། ཇོ་བོ་རྭ་རྒྱ་ཟེར་ཡ་དེ་ག་རེ་རེད། ལགས་རེད། ད་ཇོ་བོ་རྭ་རྒྱ་ཟེར་ཡ་དེ་སྔོན་མ་ལྷ་ས་ལ་ཡ་ང་ཚོ་ད་དེ་ནས་མ་ལྷ་སའི་སྐྱིད་ཆུ་ཡོད་པ་ཡིན་ཙང་སྐྱིད་ཆུ་དེ་དབྱར་ཁ་ད་ཆར་ཆུའི་སྐབས་སྐྱིད་ཆུ་རྒྱས་ནས་ཨ་ནི་ལྷ་ས་གྲོང་ཁྱེར་ལ་ཡ་ཆུའི་འཇིགས་པ་ཆེན་པོ་དེ་འདྲས་ཐེངས་མ་ཁ་ཤས་བྱུང་བ་རེད། ད་དེ་འདྲས་ཀྱི་ཁ་གནོན་ལ་བྱས་ནས་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་སྐུ་དུས་ལ་བྱུང་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ད་ཆུ་དེའི་ཁ་གནོན་གྱི་ཆེད་དུ་ད་ལྟ་ཨ་ནི་མཚམས་སྒོ་ཡོད་ས་ལ་ཡ་ཨ་ནི་སྐུ་མཚམས་ལ་བཞུགས་པའི་ལོ་རྒྱུས་ཡོད་རེད། དེ་ལ་བརྟེན་ནས་ལྷ་སའི་ཆུའི་ཁ་ལོ་བསྒྱུར་བྱས་ལྷ་ས་གྲོང་ཁྱེར་ལ་གནོད་པ་མ་བྱུང་བའི་ལོ་རྒྱུས་དེ་འདྲས་ཡོད་རེད། དེ་དང་འབྲེལ་ནས་ད་ཕྱིས་སུ་ཡང་ང་ཚོ་ལྷ་སའི་གྲོང་ཁྱེར་ནང་ལོགས་ལ་ཨ་ནི་ད་ཆུའི་འཇིགས་པ་བྱུང་བ་ཡིན་ཙང་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་དབུ་བཞུགས་ཀྱི་ད་དགེ་འདུན་པ་དེ་ཚོས་ཇོ་བོ་རྭ་རྒྱ་ཟེར་བྱས་ང་ཚོ་རྡོ་རེ་རེ་ཨ་ནི་དགེ་འདུན་པས་སོ་སོའི་དཀོན་གྱི་ཆ་ནས་རྡོ་ཁ་ཚོ་ད་རག་རྡོ་རག་རྒྱབ་ཡ་གི་ཆུ་ལ་ཆུ་རག་རྒྱབ་ཡ་གི་ཨ་ནི་རྡོ་རེ་རེ་བློ་ཡོན་ཞུས། ཨ་ནི་སྐྱིད་ཆུའི་ཁ་ལ་ཡ་ང་ཚོ་ད་ཆུའི་ཉེན་ཁ་ཆེ་ཚོ་ལ་ཡ་ཨ་ནི་རྡོ་ཚོ་ཚོས་རག་རྒྱབ། ཨ་ནི་དེའི་སྒང་ལ་ཡ་དགའ་ལྡན་ཁྲི་པ་གཙོ་བོ་བྱས་པའི་ཐུགས་སྨོན་གནང་ཡ་དང་རབ་གནས་གནང་ཡ་ལ་སོགས་པ་འོ་དེ་འདྲས་དེ་སྔོན་མ་གནང་སྲོལ་ཡོད་རེད། དེ་ནས་བྱས་པ་ཅིག་ཨ་ནི་ལྷ་ས་གྲོང་ཁྱེར་ལ་ཡ་ད་ལྟ་ག་རེ་ཞུ་རེད། ང་ཚོ་ཆུའི་འཇིགས་པ་གཏན་ནས་བྱུང་མྱོང་ཡོད་མ་རེད་གསུང་གི་ཡོད་རེད། ད་ཕྱིས་སུ་ང་ཚོ་ཡང་དེ་ཁོ་དུས་ཆེན་གྱི་ལམ་སྲོལ་ཟུར་བྱས་ནས་སྲུང་བརྩི་བྱས་པ་མ་གཏོགས་ཡང་ཆུའི་འཇིགས་པ་མེད་པ་ཡིན་ནའི་ཁོ་ལམ་སྲོལ་དེ་མུ་མཐུད་ནས་གནས་དགོས་ཀྱི་རེད་ལགས། དེ་རེད་སོ། ད་འདི་ང་ཚོ་ལགས་སོ། ལགས་རྒྱ་གར་ལ་ད་ཁོ་ལྷ་ས་གྲོང་ཁྱེར་གྱི་ཁོ་ཆུ་འདྲ་བ་མེད་པ་ཡིན་ཙང་། ཁོ་དུས་ཆེན་དེ་རང་བཞིན་གྱིས་སྲུང་བརྩི་བྱེད་མ་དགོས་ཆགས་པ་རེད། ལོ་20ཙམ་རིང་ག་ལ་ཡ་ད་ཅིག་གི་བོད་ཀྱི་ཆོས་བརྒྱུད་ནང་ཕན་ཚུན་ཐུག་མ་ཐུབ་པ་ཆགས་ནས་ད་ལྟ་སེ་འབྲས་ཀྱི་དགེ་འདུན་པ་ཚོ་ཨ་ནི་སྨོན་ལམ་ཆེན་མོ་ཕེབས་མ་དགོས་བྱུང་བ་རེད། ད་ཕེབས་མ་ཐུབ་པ་ཆགས་པ་རེད་ཟེར་ཡ་འདི་ལོ་20ཙམ་རིང་ག་མ་གཞི་དུས་ཚོད་བྱུང་ཡོད་མ་རེད། སྤྱི་ལོ་1400 མེད་དགུའི་ལོ་ལ་ཡ་རྗེ་རིན་པོ་ཆེས་སྨོན་ལམ་ཆེན་མོའི་སྲོལ་དེ་ཐོག་མར་གསར་འཛུགས་གནང་ནས་གང་ལྟར་59བར་དུ་བརྩིས་པ་ཡིན་ན་ལོ་550ཙམ་ཅིག་རེད། ད་འདིའི་རིང་ག་ལ་ཡ་ད་གང་ལྟར་སྨོན་ལམ་ཆེན་མོ་ཅིག་ནང་ཁུལ་གྱི་རྙོག་དྲ་ཕྲན་བུ་འདི་འདྲ་གི་ཐོག་ནས་མ་གཏོགས་གཞན་རྦད་དེ་ཚུགས་མ་ཐུབ་པའི་གནས་ཚུལ་ཡོངས་སུ་བྱུང་ཡོད་མ་རེད་ཟེར་གྱི་ཐུབ་བསྟན་ཡོད་པ་ལགས་གསུངས་པ་རེད། ད་ལོ་550འི་རྗེས་ལ་ཡ་བོད་རྒྱ་ནག་གིས་བཙན་བཟུང་བྱས་པ་ནས་བཟུང་སྟེ་ཨ་ནི་དུས་ཚོད་མང་པོ་ཅིག་རིང་ག་ལ་ཚུགས་ཐུབ་ཡོད་མ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་འདི་ལྷ་ལྡན་སྨོན་ལམ་ཆེན་མོ་གསུང་གི་ཡོད་རེད་པ། ད་འདི་སླར་གསོ་འདུག་གནང་བ་རེད། ཐུབ་བསྟན་ལགས་འདིའི་ལོ་རྒྱུས་བལྟས་པ་ཡིན་ན་བོད་ནང་ལ་ད་གང་ལྟར་ཅིག་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་ཡ་གཅིག་པོ་གི་དོན་དག་ཆ་བཞག་པ་ཡིན་ནའི་ཉམས་ཆག་ཆེ་ཤོས་ཅིག་ལོ་550འི་རྗེས་ལ་ཡ་ལུགས་སྲོལ་དེ་ལ་ཉམས་ཆག་ཆེ་ཤོས་བྱུང་བ་ཅིག་ལ་ཡ་ངོས་འཛིན་གནང་ཆོག་གི་རེད་པ། ད་ག་རང་རེད། ད་ལྟ་སྐལ་ལྡན་ལགས་གསུངས་པ་ནང་བཞིན་ད་1959ལོ་ལ་ཡ་རྒྱ་མིས་དུས་འགྱུར་བྱས་པ་ནས་བྱས་པ་ཅིག་གི་1986ལོའི་བར་དུ་ཨ་ནི་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་གཏན་ནས་ཚུགས་ཐུབ་ཡོད་མ་རེད། རྦད་དེ་རྩ་ཆད་རང་ཕྱིན་པ་རེད། ད་ཅི་གོང་ལ་གསུངས་པ་ནང་བཞིན་རེད། ཐོག་མར་རྗེ་རིན་པོ་ཆེས་ད་སྲོལ་བཏོད་པ་ནས་59འི་བར་དུ་བོད་ང་ཚོ་རང་དབང་རང་དབང་ལ་ཡོད་པའི་སྐབས་ལ་ཡང་ཨ་ནི་ད་ཐོབ་མཁན་ལ་ཡང་འགྱུར་བ་བྱུང་བ་རེད་མ་གཏོགས་སྨོན་ལམ་ཆེན་མོ་རང་ལ་ཡང་ད་ག་ཟེར་རེད། ཚུགས་མ་ཐུབ་པ་འདི་འདྲས་ཆད་པ་འདི་འདྲས་བཅས་བྱུང་ཡོད་མ་རེད། རྒྱུན་འདི་འདྲས་ད་59ལོ་ལ་ཡང་ཨ་ནི་བོད་ས་རྒྱ་མིས་ཟིན་པའི་ནས་བྱས་པ་ཅིག་གི་86ལོའི་བར་དུ་ཨ་ནི་སྨོན་ལམ་ཆེན་མོ་ད་རྩ་ཆད་ཕྱིན་ནས་གཏན་ནས་ཚུགས་ཐུབ་མ་རེད། ཡིན་པ་ཡིན་ན་1986ལོ་ལ་ཡང་ད་སྤྱི་ཟླ་2པའི་ཚེས་པ་17ནས་བྱས་པ་ཅིག་གི་2པའི་26ལོའི་བར་དུ་ད་ཞག་མ་10འི་རིང་ལ་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་རྒྱལ་མཚན་མཆོག་གིས་ད་གཙོ་སྐྱོང་གནང་ནས་ཚུགས་ཐུབ་པ་རེད། དེ་ནས་བྱས་པ་ཅིག་ལོ་2ཙམ་མ་གཏོགས་ཚུགས་ཐུབ་ཡོད་མ་རེད། དེ་ནས་བྱས་པ་ཅིག་ད་ད་ལྟའི་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ཚུགས་མ་ཐུབ་པ་བྱས་རྦད་དེ་རྒྱུན་ཆད་བསྡད་ཡོད་རེད། ཡིན་པས་ན་ད་བཙན་བྱོལ་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་གདན་ས་ལ་ཆ་བཞག་པ་ཡིན་ན་གདན་ས་གསུམ་རེས་མོས་བྱས་ནས་ཚོགས་གནང་གི་ཡོད་རེད། སྤྱི་ཡོངས་ཀྱི་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཡང་ཨ་ནི་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་རང་གི་རྒྱུན་འདི་ད་ད་ལྟ་བར་དུ་ཆད་མ་ཆད་པ་བྱས་བྱས་སྲུང་བརྩི་གནང་བཞིན་པ་ཅིག་ཆགས་ཡོད་རེད་ལགས། ལགས་རེད། ད་ལྟ་རྡ་རམ་ས་ལར་གསུང་དུས་ཙམ་པ་ཁོ་གནད་འགག་ཆེན་པོ་གཞུང་འབྲེལ་གྱི་ངོ་བོ་མཚོན་ཡ་གཅིག་ལ་ཡ་མི་འབྲས་སྤུངས་ཀྱི་ད་ཚོགས་ཆེན་དབུ་མཛད་ལ་སོགས་པ་ཨ་ནི་ད་ག་ནང་བཞིན་གྲྭ་ཚང་བློ་གསལ་གླིང་དང་སྒོ་མང་གྲྭ་ཚང་གི་དབུ་མཛད་རྣམ་པ་ཁོ་རང་ཚོ་ཡར་ཕེབས་བྱས་ད་རྡ་རམ་ས་ལ་ཆོ་འཕྲུལ་སྨོན་ལམ་ཚོགས་གནང་བཞིན་པ་བྱས་འདུག་ཟེར། ད་དེ་ནས་ཐུབ་བསྟན་ལགས་ད་ལྟ་བྱམས་པ་གདན་འདྲེན་ཟེར་གྱི་སྐོར་གསུངས་པ་རེད། འདི་ཐུབ་བསྟན་ལགས་གསུང་ཡ་བྱས་པ་ཡིན་ན་དཔེར་ན་བྱམས་པ་གདན་འདྲེན་གྱི་ད་གདན་འདྲེན་ཞུ་ཡག་གི་སྲོལ་འདི་ཕྱིས་སུ་དར་རེད་ཟེར་གསུངས་སོང་། འདི་ག་དུས་ཚེ་དར་ཡོད་ན་ཨ་ནི་རྒྱབ་ལྗོངས་ཀྱི་ཡང་ཁོ་ཅིག་གི་འདིའི་ཐོག་ལ་ཡང་དགོས་པ་དམིགས་བསལ་ཅིག་ཡོད་ཀྱི་རེད། ག་རེ་ཡོད་རེད། ད་ལྟ་བྱམས་པ་གདན་འདྲེན་ཞུ་ཡས་འདི་ད་ག་དུས་དར་མིན་འདི་ད་ལྟ་ལོ་རྒྱུས་སྒང་ལ་ཡང་གསལ་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་དར་ནས་ད་ལོ་བརྒྱ་ཕྲག་ཕྱིན་པ་འདི་ཧ་ཅང་གི་གསལ་པོ་ཡོད་རེད། ད་དེ་ཡས་ང་ཚོ་བྱམས་པ་གདན་འདྲེན་འདི་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་འཁེལ་གྱི་ཡོད་པ། ལྷག་པར་དུ་ང་ཚོ་བོད་ཟླ་དང་པོའི་ཚེས་པ་25འི་ཉིན་མོ་འདི་བྱམས་པ་གདན་འདྲེན་དང་རྩ་བཞི་ལ་ཡང་སྨོན་ལམ་གཏོར་རྒྱག་འདི་གནང་གི་ཡོད་རེད། དེ་ཡིན་དུས་ད་བྱམས་པ་གདན་འདྲེན་ཞུ་ཡས་དེ་གཙོ་ག་རེ་ཟེར་ལབ་ཡིན་ན་མ་འོངས་པ་ལ་ཡང་ད་ང་ཚོ་ད་ལྟའི་བསྟན་པ་འདི་ག་རེ་ཞུ་རེད། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེའི་བསྟན་པ་རེད། ད་བསྐལ་པ་རྗེས་མ་འདི་མ་འོངས་པའི་སངས་རྒྱས་འདི་ང་ཚོ་རྒྱལ་བ་བྱམས་པ་ཆགས་ཀྱི་ཡོད་པ་ཡིན་ཙང་ད་མ་འོངས་པའི་ཨ་ནི་བསྐལ་བཟང་རྣམ་འདྲེན་རྒྱལ་བ་ལྔ་པ་རྒྱལ་བ་བྱམས་པ་མགོན་པོའི་བསྟན་པ་འདི་ད་མགྱོགས་པོ་ཆགས་ཡག་གི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་ལྷ་སའི་གཙུག་ལག་ཁང་གི་ད་མཆོད་ཁང་ལྷོ་མའི་ནང་ལ་ཡང་རྟེན་གཙོ་ད་ལྟ་རྗེ་བཙུན་བྱམས་པ་མགོན་པོའི་སྐུ་བརྙན་ཅིག་ཡོད་རེད། འདི་ང་ཚོ་ད་ཤིང་རྟ་འཁོར་ལོའི་ནང་ལ་ཡང་གདན་དྲངས་ནས་དབུ་གདུགས་དང་གཡས་གཡོན་ནས་རྒྱལ་མཚན་དང་ཨ་ནི་ཕྱེ་མར་ཕུར་མ་ལ་སོགས་པ་དེ་འདྲས་བརྒྱན་ནས་ཨ་ནི་དུང་རྒྱ་གླིང་ལ་སོགས་པ་དེ་ཚོའི་སྙན་སེང་ཁྲོད་ནས་ང་ཚོ་ལྷ་སའི་གཙུག་ལག་ཁང་གི་ད་སྐོར་ར་འགྲོ་སའི་བར་སྐོར་ལ་ཡང་གདན་འདྲེན་ཞུ་གི་ཡོད་རེད། འོ་ད་འདི་ང་ཚོ་སངས་རྒྱས་ད་རྣམ་འདྲེན་བཞི་པ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་རྫོགས་མ་ཐག་ནས་ལམ་སང་དེའི་བར་དུ་ལ་ཡང་ད་སྟོང་ཆ་མ་ལྷག་པ་བྱས་རྒྱལ་བ་རྣམ་འདྲེན་ལྔ་པ་མ་འོངས་པའི་སངས་རྒྱས་རྒྱལ་བ་བྱམས་པ་མགོན་པོའི་བསྟན་པ་ཤར་ཡག་གི་རྟེན་འབྲེལ་དང་ཨ་ནི་ང་ཚོ་དུས་ངན་ཚེ་ལོ་10པ་ཟེར་གྱི་བསྟན་པ་འདི་མ་ཆགས་ཡག་དེའི་ཟློག་ཐབས་ཀྱི་ཆེད་དུ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་རྟགས་དང་རྟེན་འབྲེལ་ལ་སླེབས་ནས་སྲོལ་བཏོད་པ་ཡིན་གསུང་གི་ཡོད་རེད། དེ་ཡིན་པས་ན་དེ་ད་ལྟ་རྗེ་རིན་པོ་ཆེའི་རྣམ་ཐར་ལ་ཡང་དེ་འདྲའི་གསལ་པོ་ཞིག་གས་མཇལ་མ་བྱུང་། དེ་ནི་འོ་ད་གཙོ་བོ་དེ་དགོས་པ་རྒྱུ་མཚན་དེའི་ཆེད་དུ་ད་སྲུང་བརྩི་གནང་བ་ཞིག་ཆགས་ཡོད་རེད། ད་སྨོན་ལམ་ཆེན་མོའི་ད་ལྟ་ཁོ་སྲོལ་འདི་དར་བྱས་ད་ལོ་500ལྷག་ཅིག་ད་དུ་འགྲོ་གི་ཡོད་རེད། ཡིན་དུས་ཙམ་པ་གཅིག་གི་ཡང་ཐུབ་བསྟན་ལགས་ད་ལྟ་སྨོན་ལམ་ཆེན་མོའི་སྐབས་ལ་ཡང་གཅིག་ཞལ་འདོན་གསུང་ཡག་རེད། དཔེར་ན་སྨོན་ལམ་ཆེན་མོ་ཆ་བཞག་པ་ཡིན་ན་སྨོན་ལམ་ཆེན་མོ་ཉི་མ་གཅིག་གི་དུས་ཚོད་ཆ་བཞག་པ་ཡིན་ན་ཁོ་མ་འདྲ་མ་འདྲ་མ་འདྲ་ཡོད་རེད། ཡིན་དུས་ཙམ་པ་འདི་ཚོའི་ཐོག་ལ་ཡང་ཁོ་གཅིག་གི་དུས་ཚོད་དང་ཡང་བླ་མ་རིམ་བྱོན་དེ་འདྲས་ཀྱི་སོ་སོ་སོའི་བླ་མ་སོ་སོ་སོའི་ཡང་དགོངས་པ་དང་བསྟུན་ནས་གཅིག་གི་ངོ་བོ་འགྱུར་བ་ཅིག་ག་འདྲས་ག་འདྲས་ཕྱིན་ཡོད་ན། ད་སྨོན་ལམ་ཆེན་མོའི་སྐབས་ལ་ད་ལྟ་གསུངས་པ་ནང་བཞིན་རེད། ད་ཞལ་འདོན་གྱི་རིམ་པ་དང་བྱེད་སྒོའི་རྣམ་གཞག་འདི་གས་ཁ་ཤས་རུ་ཅིག་རེད་ཤག་ ཕྱོགས་གཅིག་ནས་ད་སྨོན་ལམ་ཆེན་མོའི་འགོ་ཚུགས་སྟངས་དབང་དུ་བཏང་པ་ཡིན་ན། དཔེར་ན་ཞལ་འདེབས་དབང་དུ་བཏང་པ་ཡིན་ན་འདི་རེད་ཤག་དཔེར་ན། སྤྱན་འདྲེན་ཁྲུས་གསོལ། འདི་ནང་བཞིན་ཡན་ལག་བདུན་པ། ཨ་ནི་མཎྜལ་དང་སྨོན་ལམ་དེ་ཚོ་ལ་ཡང་དབྱངས་དང་བཅས་པ་ཅིག་གིས་གནང་ཡ། དེ་ནང་བཞིན་གྱི་རྗེ་ཙོང་ཁ་པ་ཆེན་པོའི་ད་མི་སྲོལ་བཏོད་པ་ཡིན་ཙང་རྗེ་རིན་པོ་ཆེའི་ཨ་ནི་གསང་བའི་རྣམ་ཐར་ལ་སོགས་པ། ཡོན་ཏན་གཞིར་གྱུར་མ་ལ་སོགས་པ་དེ་ཚོ་ཡང་ཁྲི་རིན་པོ་ཆེས་ད་བསྔོ་བ་སྨོན་ལམ་གསུང་ཡ་དང་། བདེན་སྨོན་གསུང་ཡ་དང་། བསྟན་པ་མ་གསུང་ཡ་ལ་སོགས་པ་འདི་འདྲས་ཡོད་རེད། གཙོ་བོ་གཅིག་དེ་ད་མི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ཁོ་རང་ཚོ་ཡང་ད་བསྟོད་པའི་བསྟོད་ཚོགས་ཀྱི་རིགས་གསུང་ཡ་ལ་སོགས་པ་གཙོ་བོ་ཞལ་འདོན་གྱི་དབང་དུ་བཏང་པ་ཡིན་ན་དེའི་གཅིག་དེ་རེད། དེ་ཡིན་དུས་ད་སྨོན་ལམ་ནང་ལ་ཡ་ང་ཚོ་ཞལ་འདོན་གྱི་རིགས་གཅིག་དང་། དེ་ནང་བཞིན་གྱི་ད་ཁྲི་རིན་པོ་ཆེ་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་ཡང་མར་གསུང་ཆོས་གནང་ཡ་དང་། དབུ་བསྐུལ་གནང་ཡ་དང་། ཐོག་མའི་མཚམས་སྦྱོར་གནང་ཡ་གི་རིགས་གཅིག་རེད། དེ་མ་ཡིན་པའི་ང་ཚོ་ད་བཅོམ་ལྡན་འདས་ཀྱི་མཛད་པ་ཆོ་འཕྲུལ་དུས་ཆེན་དང་བསྟུན་ནས་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་སྲོལ་བཏོད་པ་ཡིན་ཙང་། གཙོ་བོ་གཅིག་དེ་ང་ཚོ་ད་ལྟ་མུ་སྟེགས་ད་ཡང་སློབ་དཔོན་དཔའ་བོ་ཞུ་དགོས་རེད་པ། མཚན་གྱི་རྣམ་གྲངས་གཞན་དག་ལ་སློབ་དཔོན་དཔའ་བོས་མཛད་པའི་བཅོམ་ལྡན་འདས་ཀྱི་ད་འཁྲུངས་རབས་ང་ཚོ་སྐྱེས་རབས་34་པ་ཟེར་དེ་ད་མི་བཅོམ་ལྡན་འདས་ཀྱི་མཛད་པ་དང་། ཨ་ནི་སྐུའི་ཕྲེང་བ་རིམ་བྱོན་གྱི་མཛད་པ་རྣམ་ཐར་སོགས་ཡིན་པ་ཡིན་ཙང་། སྐྱེས་རབས་འོ་དེ་ད་ཡིན་ན་མ་འཆར་ཅན་ཞོགས་པའི་གསུང་ཆོས་གནང་ཡ་དང་། ཨ་ནི་ཚེས་པ་15་ཉིན་དེ་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་མར་གནང་ཡ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དཔེར་ན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལ་ཆ་བཞག་པ་ཡིན་ན་སྐུ་ཕྲེང་གཉིས་པ་ནས་བྱས་པ་ཅིག་གི་མར། ཨ་ནི་ད་ལྟ་ཆོ་འཕྲུལ་སྨོན་ལམ་ཆེན་མོའི་དབུ་བཞུགས་གནང་བ་ནས་བྱས་པ་ཅིག་གི། ཨ་ནི་ཚེས་པ་15འི་ཉིན་མོ་དེ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གནང་ཡ་དང་། དེ་མ་ཡིན་པའི་ཡང་དགའ་ལྡན་ཁྲི་པས་གནང་ཡ་ལ་སོགས་པ་འོ་འདི་ནས་སྡེ་ཚན་རབ་གཅིག་དེ་རེད་ཤག་ད་སྨོན་ལམ་ཁོ་རང་གི་ཚོགས་སྟངས་དབང་དུ་བཏང་པ་ཡིན་ན། ཨ་ནི་སྐམ་ཚོགས་དང་རློན་ཚོགས་ཟེར་གཉིས་ཚོགས་གནང་ཡ། དེ་ནང་བཞིན་དེའི་སྐབས་ལ་ཡ་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པའི་སྐབས་ལ་སྲོལ་བཏོད་པ་ནང་བཞིན་ད་གཞུང་ཆེན་བཀའ་པོད་ལྔ་ལ་ཨ་ནི་སྔ་དགོང་གཉིས་བགོ་བཤའ་བརྒྱབ་བྱས། ཨ་ནི་དམ་བཅའ་བཞག་གནང་ཡ་ལ་སོགས་པ་ད་དེ་གི་གྲུབ་ཆའི་རིགས་མང་པོ་ཞིག་འདུག་བ་ལགས། ལགས་ལགས་སོ། སྐུ་ཞབས་ཚེ་བརྟན་ལགས་དེ་བཀའ་མོལ་ཞུ་མཚམས་ད་བཞག་གི་ཡིན། ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་དང་། ཨ་ནི་བོད་ཀྱི་རིག་གཞུང་ཞིབ་འཇུག་པ་སྐུ་ཞབས་ཚེ་བརྟན་ལགས་ཡིན། ང་ཚོའི་ལེ་ཚན་འདིར་ཕེབས་པར་ཐུགས་རྗེ་ཆེ། ཨོ་དཔལ་ལྡན་ལགས་ཐུགས་རྗེ་གནང་། དེ་རིང་གི་ལས་རིམ་འདི་མཇུག་མ་སྒྲིལ་གོང་ལ་གསར་འགྱུར་གྱི་སྙིང་དོན་ཁག་ཅིག་གསན་རོགས་གནང་། འདི་ལོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་སྔོན་འཆར་ལྟར་ན་རྒྱ་གར་རྒྱལ་ས་ལྡི་ལིའི་ནང་བསྐྱངས་འཆར་གནང་ཡོད་པ་དེ་ལྟར་ཡང་། ད་ཆ་མཛད་རིམ་དེ་བཞུགས་སྒར་རྡ་རམ་ས་ལར་བསྐྱངས་འཆར་ཡོད་འདུག། ཕྱི་ཚེས་5་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྙན་ཐོ་འདོན་སྤེལ་བྱས་པའི་ནང་2018་ལོའི་སྤྱི་ཟླ་3་པའི་ཚེས་2་ཉིན་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་ལྕགས་ཀྱི་གྱང་ཞེས་འབོད་པའི་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། དམག་དོན་སྦྱོང་བརྡར་དེའི་ནང་རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་དང་དྲག་ཆས་ཉེན་རྟོག་དམག་དཔུང་མཉམ་ཞུགས་བྱས་ཡོད་ཅིང་། གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་དེའི་ཐོག་ནས་བོད་དེ་བཞིན་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོར་དམག་དོན་རྟེན་གཞི་ཞིག་དང་ཆབ་སྲིད་བརྟན་ལྷིང་གི་གལ་ཆེའི་རང་བཞིན་ཞིག་མཚོན་གྱི་ཡོད་པ་བཀོད་འདུག། ད་རིང་བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་དུ་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་དྲུག་པ་དབུ་འཛུགས་གནང་འདུག། རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལས་གནས་དུས་ཡུན་ལོ་ལྔ་ཚན་གཉིས་ལྷག་འཁུར་མི་ཆོག་པའི་ནང་དོན་མེད་པ་བཟོ་རྒྱུ་ད་ལྟ་འཚོགས་བཞིན་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་གྲོས་འཆར་བཏོན་ཡོད་འདུག། Linguistic Society of America ཞེས་ཨ་རིའི་སྐད་ཡིག་རིག་པའི་ཞིབ་འཇུག་དང་སློབ་གཉེར་ཚོགས་པ་ཞེས་པས་བོད་ཡིག་སློབ་གསོའི་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་Brian Power ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། Channel 4.